འོ་ན། སེམས་ཅན་ཐམས་ཅད་རྣམས་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པར་བགྱིའོ་སྙམ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་འཚལ། ད་དེ་ལ་གང་ཞིག་གསན་པར་བྱ་བའི་རིམ་པ་ནི། ད་ང་ཚོས་དབུ་མ་ཤེས་རབ་ལ་འཇུག་པ་ད་བཤད་ཡག་གི་འཆར་གཞི་སྟེང་ར། ད་དེའི་གོང་ལ་དེ་ནི་དེ་དོན་དག་ཁ་ཤས་ཤིག་བཤད་ན་བསམ་བསམ་འདྲ་བོ་ཞིག་སོང་། དེའི་ནང་ལོགས་ནས་དང་པོ་དེ་ནི། ང་ད་འདི་ནས་སླེབས་ནས་ལོ་20་ཐམ་པ་རེད་ཟེར་འདུག་ལོ་ངོ་20་ཐམ་པ་རེད་ཟེར་འདུག་དེའི་སྐབས་སུ་དེ་ནས་དང་པོ་ང་ཚོའི་བཤད་གྲྭ་ལ་དེ་ནས་དཔེ་ཁྲིད་ཁྲིད་མཁན་ཚོ་ཞེ་དྲག་མེད་ནས་དཀའ་ལས་ཡོད་རེད། གང་ཡིན་ཟེར་དུས་ང་ཚོ་རྙོག་དྲ་དྲང་མོ་ཐོག་ར་དཀར་གཙང་ནམ་སང་དཔེ་རྙོག་དྲ་ཆེན་པོ་ཐོག་དེ་ནས་དེ་འདྲའི་དཔེ་ཁྲིད་ཁྲིད་མཁན་མེད་ནས་འུ་ཐུག་པོ་རྒྱུ་མཚན་ལ་བརྟེན་ནས་གཏོང་ར་ངས་གཏོང་དེ་ཡག་ཆེ་འདི་ཅག་གཏོང་མར་ད་འུ་ཐུག་ནས་དཔེ་ཁྲིད་འདོན་མཁན་མེད་ནས་གཏོང་རེད། ད་ནས་རྗེས་མ་དཔེ་ཁྲིད་མང་དུ་མང་དུ་བཏང་ནས་རྗེས་མ་ངས་དཔེ་ཁྲིད་མང་པོ་ཞུ་གཏོང་རེད། ཉི་མ་རེ་རེ་ལ་འཛིན་གྲྭ་13་ཙམ་གང་དུ་གཏོང་ཡིན། དེ་ནས་དུས་ཚོད་ཐུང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 ་ད་ཆུ་ཚོད་ཕྱེད་ཀ་ཙམ་གང་དུ་གཏོང་རོགས་ད་ཞོགས་པ་ནས་དགོང་དག་བར་དུ་ལ་ཐང་མ་ཆད་བར་དུ་ལ་གཏོང་དུ་རེད། དེ་གཏོང་དེ་ནས་རྗེས་མ་ཡང་ང་ཚོ་ཡིད་བཞིན་ནོར་བུ་ཚུར་ཕེབས་སྟངས་རེད། གང་ཅི་ཐད་ནས་དེ་ཚོ་རྙོག་དྲ་དེ་ཚོ་ཡང་ཁ་མཆུ་རྙོག་དྲ་རེད་མ་གཏོགས་དངོས་སུ་དེ་ནས་ང་ཚོའི་རྙོག་དྲ་དེ་ཚོ་ཞེ་དྲག་ཆེན་པོ་འདྲ་མེད་པ་ཟེར་གི་ར་སུ་ལོག་ལ་ཡོད་མ་ར། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནས་གཅིག་མང་དུ་སོང་། གཉིས་མང་དུ་སོང་། ད་ང་ཚོ་མཁན་པོ་རྣམ་པ་མང་དུ་མང་དུ་སླེབས་ར། མང་དུ་མང་དུ་སླེབས་ནས་དེ་ནས་དཔེ་ཆ་ཞེ་དྲག་ད་དེ་ལྟར་ཉུང་དུ་ཉུང་དུ་ཟེར་ནས་ད་མ་གཏོང་ཞེ་དྲག་གཏོང་འདོན་ས་འདྲ་སོང་མ་སོང་ད། ད་ནི་ལོ་ཁ་ཤས་ཤིག་ཆགས་སོང་ཡིན་ས་རེད། ཁག་ཐེག་དཔེ་ཁྲིད་འདོན་ས་ལ་མ་སོང་ནས། ལོ་གསུམ་བཞི་ཟེར་ཁྱེད་ཀྱིས་གསུམ་བཞི་ལྔ་འགྲོ་སོང་ཟེར་རོ། ད་ཅག་དྲན་མ་སོང་། གང་ལྟར་ཅིག་ད་འགྲོ་སོང་། སོགས་གཅིག་ནས་དེ་ནས་ང་ཚོ་དཔེ་ཆ་འདོན་མཁན་དེ་ཚོ་ཡོད་རེད། སོགས་གཅིག་ནས་ང་རང་འཁྱམས་བསྡད་རེད་དེ། རྒྱ་གར་ནང་ལོགས་ལ་འཁྱམས། ཕྱི་རྒྱལ་ལ་འཁྱམས། ད་ག་ས་ག་ལ་འཁྱམས་ནས་དེ་འདྲའི་དེ་འདྲའི་བྱས་ནས་དེ་ནས་འཛིན་གྲྭ་འདོན་ཡག་འདྲ་ཡོད་པ་སོང་ཡོད་མ་རེད། ཡིན་ནའི་ད་དེ་ནས་ཡང་རྟག་པར་དེ་ནས་མཚམས་མཚམས་དེ་སྔ་མོ་ནང་བཞིན་དེ་འདྲའི་ཤུགས་རྒྱག་ནས་ད་མང་པོ་ཞིག་འདོན་དགོས་པ་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་ཡང་མཚམས་མཚམས་དེ་ནས་དེ་དེ་སུ་མ་གཏོང་ན་ཡག་པོ་མི་འདུག་ལབ་གི་འདུག་དེ། མི་དེ་ཚོ་ཡག་པོ་མི་འདུག་ལབ་གི་འདུག་ང་རང་ལྟ་དུ་བ་དེ་ནས་མ་གཏོང་ན་ཅིག་ལན་པོ་འདྲ་མི་འདུག་དེ་ནས་མཁན་པོ་སྐལ་བཟང་ཉི་མས་ག་དུས་ཡིན་ན་ཁྱོད་དཔེ་ཁྲིད་གཅིག་གཏོང་ན་མ་གཏོགས་ཁྱོད་ནས་འགྲིག་ས་མ་རེད་ཟེར། ག་དུས་ཡིན་ན་ཁོ་རྙོག་དྲ་འདྲ་བཤད་དེ་འདུག་དེ་ནས་དེ་རེད་བ། ད་དེ་འདི་དེ་ད་ལོ་གཅིག་འདོན་དགོས་འདུག་བསམ། དེ་ནས་ད་སླེབས་ཡོང་རེད། ད་ཁ་སང་དངོས་གནས་ཟེར་ན་ང་ནེ་པ་ལ་ནས་ཚུར་སླེབས་ཡོང་རེད་ད། གང་ཡིན་ཟེར་དུས་ད་ལོ་བསྟན་དགའ་རིན་པོ་ཆེ་ཡང་སྲིད་ཆེད་དུ་ང་ཐེངས་ཁ་ཤས་འགྲོ་དེ་ར། དེ་ནས་ཟེར་ནེ་པ་ལ་ནས་ཚུར་སླེབས་ཡོང་ནས་དེ་ནས་འདི་ན་བསྡད་ནས་ད་དཔེ་ཁྲིད་འདོན་བསམ་པ་རེད། ཡིན་ན་ཡང་ཚེས་10་ཏག་ཏག་ཐོག་ཏུ་ཡོད་ར། ང་ཧ་གོ་མ་སོང་། ཁ་སང་ཞག་དེ་ཚེས་10་ལ་ཐོག་ལི་ལི་ཟེར་བསྡད་རེད། ཁ་སང་ཞག་དེ་ནས་རྒྱལ་ཚབ་རྣམ་གསུམ་ཞབས་ཕྱི་དེ་ཚོས་དེ་ནས། ཨོ་ཕར་ལས་ཀ་འདུག་ཕར་འགྲོ་དགོས་རེད་ཟེར་གི་འདུག་དེ་ད་ང་འཛིན་གྲྭ་ཏོག་ཙམ་མ་གཏོང་ན་འགྲིག་མ་སོང་ལབ། དེ་ཟེར་དེ་ཁ་སང་མཁན་པོ་སྐལ་བཟང་ཉི་མ་ཕར་ཕེབས་འགྲོ་ག་ད་དེང་སང་མཁན་པོ་སྐལ་བཟང་ཉི་མ་དེ་ནས་ང་ཚོ་བཤད་སྒྲུབ་མགོ་ལ་བཏང་མཁན་ར། དེ་ཁྱོད་དཔེ་ཁྲིད་ཞིག་གཏོང་ཤ་ན་མ་གཏོགས་འགྲིག་ས་མ་རེད། དེ་ཅིག་ཐོངས་ཤོག་གསུངས་བཀའ་གནང་གི་འདུག་དེ་ངས་ལགས་སོ་ལབ་དེ་ཟེར། ད་ཡིན་ན་ཡང་དུས་ཚོད་དེ་ང་ཚོ་ད་ནས་ཞེ་དྲག་ཞིག་ག་ཚད་ཡོད་མེད་ཧ་གོ་མི་འདུག་བ། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་དེ་ནས་ཕར་གདམས་ངག་མཛོད་ཀྱི་ཁྲིད་ལུང་དེ་ཚོ་གནང་བ་ཡིན་ན་དེ་ཡང་ང་ཞུ་འདོད་ཡོད་རེད། དེ་འགྲོ་བཞག་ན་ཡག་པོ་རེད། དེ་འདྲ་ཡིན་པ་སོང་ཙང་ཟླ་བ་མང་པོ་རང་མི་འདུག་ཟེར། དེ་མ་གཏོགས་དངོས་གནས་ཟེར་ན་འགྲོ་འོང་དགུང་གཅིག་ཏུ་གཅིག་གཏོང་ན་ཡག་པོ་ཡོད་རེད་བསམ་བསམ་འདྲ་བོ་ཞིག་དེ་འདྲ་ཞིག་ཡོད་རེད། དེ་ཡིན་ནའི་དགུང་གཅིག་དེ་ནས་དུས་ཚོད་ཀྱི་ ཐག་མ་ཆོད་ནས་སྔས་མ་གཅིག་བཏོན། ཉི་མ་23ཡིན་ན་གཅིག་ལ་བཏོན། སྡེར་མ་13བཏོན་བཞག་བཞག་རེད། ད་ཆུ་ཚོད་23ཟེར་ཆེ་བཤད་ར། ད་ཉི་མ་23ཟེར་ན་ཡང་འདྲ། དེ་འདྲ་དེ་འདྲ་ཟེར་ལྷག་སོང་། ད་ལྟ་དེ་འདྲ་ཟེར་ལྷག་སོང་ན་ཡག་པོ་ཡོད་ས་མ་རེད་བསམ་སོང་། དེ་ཁ་སང་དགོང་དག་ང་ཚོའི་རྒས་གཡོག་ཡིན་ཟེར། ད་ཁོང་སླེབས་ནས་དེ་ནས་ཁྱོད་སང་ཉིན་འགོ་བཙུགས་ཐུབ་ས་རེད་པས་ལབ་འདུག་དེ་ང་དེ་ནས་སང་ཉིན་འགོ་བཙུགས་ཐུབ་ན་དེ་ནས་ད་དབུ་མ་ཤེས་རབ་ལ་འཇུག་པ་འགྲེལ་པ་འདོན་རྒྱུ་ཟེར་ན་དེ་ང་འགྲིག་ས་རེད། མ་གཏོགས་དེ་ནས་ཡང་གཞན་དག་ཡོང་ས་མ་རེད་ལབ་སྟེ། དེ་ནས་དེ་རིང་ཆུ་ཚོད་2པ་ནས་བཟུང་སྟེ་ཆུ་ཚོད་3པ་བར་དེ་ལ་དེ་ནས་ངས་འདོན་རྒྱུ་བཟོས། དེ་འདྲའི་འདྲ་བཟོས་ནས་ད་དེ་འདྲའི་དེ་འདྲའི་ཆགས་པ་རེད། དེ་རེད། དེ་ངས་བཤད་བསམ་པ་དེ་དང་པོ་རེད། ད་ང་དཔེ་ཁྲིད་དེ་ཚོ་དེ་འདྲའི་དེ་འདྲའི་བྱས་ནས་ལྷག་སོང་བ་རེད། ད་དེ་རིང་འགོ་བཟུང་ཡག་སོང་བ་རེད། ད་ནས་ད་ང་ཚོས་འདོན་ཡག་དེ་དེ་ནས་ཡང་དབུ་མ་འདོན་དགོས་ར། དེ་ཡིན་དུས་དེ་ནས་དབུ་མའི་གི་སྐོར་ལ་དེ་ནས་ང་འགྲེལ་བ་ག་འདྲ་ཞིག་གསུངས་དང་ཡང་ད་དེ་ཚོའི་འདྲ་བོ་སྐོར་དེ་ཡང་དེ་བཤད་དགོས་པ་འདྲ་ཆགས་ཡོད་རེད། སྤྱིར་བཏང་དེ་ནས་བོད་ལ་དེ་ནས་དབུ་མའི་གི་བཤད་པ་ཟེར་ན་འདྲ། དབུ་མ་ལ་དགའ་ཞེན་ཟེར་མཁན་དང་དབུ་མ་ལ་མོས་པ་ཟེར་མཁན་དཔེ་མང་པོ་ཡོད་ར། སྤྱིར་བཏང་དབུ་མ་དེ་དེ་ནས་བོད་ལ་ཁྱབ་ཆེན་པོ་ཞིག་སོང་འདུག་བ། དེ་ཕྱོགས་གཅིག་ནས་དེ་ནས་ད་བོད་ཁོ་རང་དང་པོ་བོད་ལ་ལྟ་བ་དར་རུ་འདུག་ནས་དེ་ནས་དབུ་མ་དར་རེད་ཟེར། དེ་ཟིག་གི་རྟེན་འབྲེལ་འདྲ་ཡིན་པ་འདྲ། དེ་ཕྱོགས་གཅིག་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུ་ཤིང་ནང་ནས་གསུངས་ནས། དེ་ནས་རྗེ་ཙོང་ཁ་པ་གི་བཀའ་དྲིན་ལ་བརྟེན་ནས། དེའི་གི་ཐུགས་རྗེ་དང་མཛད་འཕྲིན་ལ་བརྟེན་ནས། སྤྱིར་དབུ་མ་ཡང་སྒོས་སུ་དབུ་མ་ཐལ་འགྱུར་བ་དེ་ཚོ་ཞུ་བ་དག་རེད་གསུངས། དེ་ནས་འཇུག་འགྲེལ་གྲུ་ཤིང་གི་ཕལ་ཆེར་བདེན་གཉིས་ཀྱི་མགོ་དེ་ཞིག་འགའ་ལ་ཡོད། བདེན་གཉིས་འཕྲོས་དོན་གྱི་མགོ་དེ་ཞིག་འགའ་ལ་ཡོད། དེ་འདྲ་འདྲ་བཤད་ཤེས་འདུག་བ། ད་དེ་ཚོའི་ཡན་འགྲོ་དབུ་མ་དེ་དཔེ་མང་པོ་དག་རེད། ཚེ་ཚང་མས་བཤད་དེ་གི་འོ་རེད། ད་དེ་ནས་ང་འདྲ་བོ་ཡིན་ན་ཁྱད་མཚར། སྤྱིར་བཏང་ང་གྲྭ་པ་བཟོ་སྟངས་དེ་ཁྱད་མཚར་སྤྲང་མོ་ཞིག་བཟོས་རོགས། ཁྱེད་ཚོ་འདྲ་བོ་ཡིན་ན་དེ་ནས་ཡང་ན་མི་གཞན་དག་ཞིག་དང་ཡང་ན་ཕ་མ་འདྲ་བོ་ཞིག་གིས་ཁྲིད་ནས་དགོན་པ་ནང་བཅུག་བཞག་པ་དེ་དཔེ་མང་པོ་རེད། ང་དེ་ནས་ཤེས་ཐབས་དེ་གང་ནས་སྙིང་རྗེ་བོ་ཞིག་འདུག་བསམ་སོང་། ཤེས་ཐབས་གང་འདུག་ནས་གྲྭ་པ་བཟོས་རོགས། ངས་རྟག་པར་བཤད་དགོས་རེད། ཕ་མས་དེ་ནས་གྲྭ་པ་ཏོག་ཙམ་མེད་ནས་བཟོ་བཅུག་མ་སོང་། ངས་ཨུ་ཚུགས་རྒྱབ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 ་མཐའ་མ་དེ་ནས་བཟོ་བཅུག་སོང་། དེ་འདྲ་ཞིག་བཟོས་རོགས། དེ་འདྲ་འདྲ་གང་ཡིན་ན་ང་དེ་ནས་གྲྭ་པ་ཟེར་ཁ་སྐྲ་བཅད་ཁ་ད་ལྟ་བླ་མ་དེ་ཚོ་གཙུག་ཕུད་དྲུག་པ་སྤྲོའམ་ཟེར་ང་ཚོ་བཤད་ཡ་ཡོད། དེ་ཁ་ང་ཁ་དེ་ནས་དེ་མ་ཟེར་བའི་གོང་ལ་ངས་དེ་ནས་སྤྱོད་འཇུག་ཚར་གཅིག་ཞུ་མྱོང་ཡོད། ཞུས་ད་སྤྱོད་འཇུག་ཞུས་དེ་ཡིན། དེ་ནས་ཟི་མང་མཁན་པོ་འཆི་མེད་རབ་བརྟན་ཟེར་བ་ཡོད་རེད། དེའི་མདུན་ནས་ཞུས་དེ་ཡིན། ཅག་ཧ་ད་གོ་གི་མེད། དཔེ་ཆ་ཅག་མེད། ཧ་ཅག་གོ་གི་མི་འདུག་ད། དེ་ནས་སྐབས་དེ་གནས་སྐབས་སུ་ལ་ང་དྲན་པ་གསལ་པོ་ཞིག་ཡོད་པ་དེ། དེ་ནས་ས་ཆ་ལུང་པ། ང་ཚོའི་ལུང་པ་ཡོད་རེད། ལུང་པ། ས་ཆ་ལུང་པ་ལྷོ་ཕྱོགས་ལ་ཁ་བསྐོར་བསྡད་པ་ཏོག་ཙམ་ལྗང་བུ་ཅིག་ལྗང་བུ་ནང་ནས་མེ་ཏོག་སེར་པོ་ཅིག་བསྡད་པ་ཞིག་ཡིད་ལ་ཤར་བསྡད་ཀྱི་འདུག་དེ་ནས་གང་ཡིན་ཟེར་དུས་ཡིན་གྱི་བོ་དེ་བླ་མའི་ཡུལ་ཡིད་དུ་འོང་བ་དང་མི་འོང་བ་ཟེར་བཤད་དེ་ཡིན་ཟེར་ར། དེའི་གི་ཡུལ་དེ་གཟུགས་སྒྲ་དྲི་རོ་རེག་ཟེར་གི་ཡུལ་དེ་ལབ་དོ་ར། ངའི་ཡུལ་ཟེར་དུས་ལུང་པ་ལ་གོ་དེ་གོ་ར། ལུང་པ་སྐྱིད་པོ་ཞིག་ང་རང་ངོ་ལ་སྣང་བ་དེ་ཤར་བས་ཟེར་ར། ལྗང་བུ་འདྲ་སྐྱེས་དེ་ག་ཅི་མ་ད་དེ་ཚོད་དཔག་ཟེར་དེ་དེ་ཡིན་པ་འདྲ། དེ་འདྲ་འདྲ་མ་གཏོགས་ཞེ་དྲག་དེ་དྲན་གྱི་མི་འདུག་དེ་ངས་བལྟ་མྱོང་། དེ་ད་ག་ནང་གི་སྤྱོད་འཇུག་ཚར་མང་པོ་འདྲ་བལྟ་མྱོང་ཡོད། ད་ནི་ད་ག་ནང་བཞིན་གྱི་དེ་ནི་ད་འཇུག་འགྲེལ་གྲུ་ཤིང་ཡང་ཅིག་ལྟ་མྱོང་ཡོད་ར། ཅིག་ལྟ་མྱོང་ཡོད་རེད། ད་ནི་རྗེས་མ་སྤྱོད་འཇུག་ཡང་ཕར་མང་པོ་བཤད་དེ། ཁྱད་མཚར་རུ་མཐའི་བཤད་གྲྭ་ནང་ལོགས་ལ་སྤྱོད་འཇུག་གི་འགྲེལ་བ་འདྲ་མི་འདྲ་སྐབས་ཤིག་ནི་ཚར་དྲུག་རེད་སོང་། ཚར་དྲུག་ཐམ་པ་རེད་སོང་། དེ་འདྲ་ཕར་བཤད་དེ་ཡིན། དོ་ད་ཆ་རྗེ་ར་བ་ང་དང་པོ་འདི་ནས་ཡོང་བའི་སྐབས་སུ་དེ་ནས་ཀརྨ་ཤེས་རབ་ཟེར་བ་འདུག་མཁན་པོ་བསྟན་རྣམ་ཡོད་རེད། གྲུ་བཞི་ཡོད་རེད། ཁོ་ཚོའི་གྲས་སྐལ་བཟང་དབང་འདུས་ཁོ་ཚོའི་གྲས་རྒས་པ་རེད་འདུག་ད་དེ་འདྲ་ཟེར་དུས་དེ་ནས་ཀརྨ་ཤེས་རབ་ཟེར་མྱི་ཤང་པ་ཞིག་ཁོ་ཨ་རི་ལ་འགྲོ་ཆང་ས་རྒྱག་ནས་སྤུ་གུ་དེ་ཚོ་ཆེན་པོ་ཆགས་འདུག་གོ་ཐོས་ལྟར་ན་དེ་ནས་འབྲོག་ནས་ཡིན་པའི་སྐལ་བཟང་དབང་འདུས་དེ་ནས་སྐྱེ་དམན་ཡོད་སྤུ་གུ་ཡོད་རེད་ལབ་སོང་། ཡིན་ནའི་ཁོང་སྔགས་པ་འདྲ་ཞིག་བསྡད་མེད་འགྲོ། ཡུ་རོབ་དུ་ཞིག་གི་རེད། གྲུ་བཞི་ག་རེ་ཟིན་འདུག་ཧ་གོ་མ་སོང་། ཁྱེད་ཀུན་དགའ་ཚེ་རིང་ཡོད་རེད། ནེ་པ་ལ་ནས་ཡིན་གི། ཁོ་ད་ལྟ་ཧོང་ཀོང་ལ་བསྡད་དེ་འདུག་བ། ད་དེ་ཚོ་དེ་ཁོ་ཆུང་ཆུང་སྒང་དུ་འདུག་དེ་ཚོ་རྒས་སྤོ་ཏོ་ཆགས་ནས་མགོ་དཀར་པོ་ཆགས། དེ་ནས་ཁ་པ་དེ་ཚོ་རིང་པོ་ཆགས་དེ་འདུག་བ། ད་དེ་ཡིན་རིང་པོ་ཐོག་དེ་རེད། དེ་ནས་ད་ནང་བཞིན་མགྱོགས་ཤིང་མགྱོགས་འགྲོའི་གྲུ་ཤིང་དེ་ངས་མང་པོ་ཞིག་གཏོང་ར། མགྱོགས་འགྲོའི་གྲུ་ཤིང་སྐབས་ཤིག་ལ་ནི་ཚར་བཞི་རེད་སོང་། མགོ་ནས་སྐྱོགས་པ་གཏོང་དེ་ལྡེ་མ་400་ལྷག་ཙམ་ཡོད་ར་ནི་གཏོང་དེ་རེད་དེ། ད་ཡག་པོ་དེ་ཤེས་དེ་ཤེས་གི་ཡོད་མ་རེད། ད་ང་ཚོ་ཤེས་མཁན་ཞེ་དྲག་ཡོད་མ་རེད། ད་འོ་ཐོག་ནས་གཏོང་དེ་རེད། དེ་ནས་དཔེ་བལྟས་དེ་གང་དུ་བལྟས་རེད། ད་མིག་འཕྲོ་བརླག་མ་སོང་བར་དུ་བལྟས་རེད། འདི་བདེན་པ་བཤད་ན། ཨོ་དེ་འདྲས་སེ་བལྟས་དེ་དེ་ཁོ་ཚོ་མི་གཞན་དག་ལབ་གི་འདུག་ཨ་མཁན་པོ་དགའ་དབང་གིས། དེ་ནས་མགྱོགས་འགྲོའི་གྲུ་ཤིང་ཏག་ཏག་ཆུ་ནས་འདི་ཤོག་གི་ཁ་སོ་དང་དེ་ཚོ་ནག་པོ་ཆགས། ཟུར་ཁ་དེ་ཚོ་དག་དག་ཆགས་སོང་རེད་ལབ་འདུག་རྗེས་མ་གཅིག་བལྟས་ཏན་ཏན་རེད་ཤག་དག་དག་ཆགས་ཁ་མདོག་འདྲ་བོ་ཆགས་སོང་རེད། མང་པོ་མང་པོ་ཀློག་བསྡད་ཟེར་ད་གཅིག་གཏོང་ཡང་དུ་ད་དེ་ཚར་བཞི་ཟེར་ཡ་དེ་མགོ་ནས་ཞོག་མཐའ་སྟོན་རྒྱུ་རེད། ད་བར་ཐག་བར་ཐག་དུམ་བུ་དུམ་བུ་ད་དཔེ་མང་པོ་གཏོང་བསྡད་རེད་ཁོ། དེ་འདྲའི་སེ་གཏོང་ནས་དེ་ནས་དཔེ་ད་ཅིག་ད་མང་པོ་འདྲ་གཏོང་བསྡད་རེད། ད་ཡག་པོ་ད་ང་རང་ཤེས་གི་ཡོད་མ་རེད། ད་གང་ལྟར་ད་ནས་གང་ཤེས་པ་དེ་དེ་ནས་དེ་ཚེ་འབྲེལ་བ་འདྲ་ཆེ་ཤོས་དེ་དབུ་མ་གི་སྐོར་དེ་རེད། དེ་ཅི་དེ་ནས་ད་ང་དབུ་མ་གི་སྐོར་ལ་འབྲེལ་བ་ག་འདྲ་ཟེར་ནས་གསུང་སྟངས་དེའི་སྐོར་བཤད་དེ་ར་དེ་རེད། ད་དེའི་མཚན་ལ་ངས་གང་བཤད་དགོས་འདུག་ཟེར་དུས་ད་ད་ལྟ་འདི་ན་བཤད་བསྡད་དེ་མ་གཞི་ང་རྗེས་མ་ཁྱད་མཚར་འདྲ་ཆགས་སོང་། མི་དེ་ལོ་ཡར་བསགས་འགྲོ་དུས་ཁྱད་མཚར་ཆགས་འགྲོ་འདུག་བ། དེ་ནས་ཕོ་གསར་མོ་གསར་འདྲ་ཡིན་ན་ཆང་ས་འདྲ་རྒྱག་ན་ཁོ་རང་ཁོ་རང་ལ་འཁོར་གཡོག་འདྲ་གཅིག་གྲུབ་འགྲོ་འདུག་འཇིག་རྟེན་གཅིག་རེད་བ། དུས་རྒྱུན་ཕ་མ་ནང་ལ་བསྡད་དུ་ཡོད་རེད། དེ་སྟེང་རྗེས་སུ་གྲྭ་པ་འདྲ་ཟིན་གྲྭ་པ་དེ་རྗེས་མ་ཆང་ས་འདྲ་རྒྱག་དུས་ཡང་སྐྱེ་དམན་དེ་སྤུ་གུ་འཁོར་གཡོག་དེ་གཉིས་ལ་ཁོ་ཡང་ཁོ་རང་འཇིག་རྟེན་འཁོར་གཡོག་མ་འདྲ་བ་གཅིག་གྲུབ་འགྲོ་གི་རེད། དེ་ནས་དུས་རྒྱུན་ད་དཔེར་ན་ད་ལྟ་འགྲོ་ཡིན་ན་ཁྱེད་རང་ཚོ་ད་ལྟ་འདི་ནས་མཉམ་དུ་བསྡད། སྐད་ཆ་མཉམ་དུ་བཤད། ལས་ཀ་མཉམ་དུ་བྱེད་དེ་འོ་ར། དེ་རྗེས་མ་ཐོག་འོང་ན་སྐད་ཆ་དེ་འདྲ་བཤད་ཡ་དང་མཉམ་དུ་དེ་འདྲ་ཟེར་ཡ་ཁྱོན་ནས་མེད་མཁན་འཇིག་རྟེན་མ་འདྲ་བ་རེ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 ་གྲུབ་འགྲོ་གི་རེད་ཁོ། ཀླད་པ་ནང་ན་གཅིག་གྲུབ་འགྲོ་གི་རེད་ལ། སེམས་གནས་སྟངས་སྟེང་ནས་ཡང་དེ་འདྲ་མ་འདྲ་བ་རེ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 ་གྲུབ་འགྲོ་གི་རེད། དེ་འདུག་དེ་བླ་མ་གྲྭ་པ་དེ་ཚོ་ཡང་དེ་འདྲའི་དེ་འདྲའི་འཇིག་རྟེན་ཡིན་འདྲ་མ་འདྲ་བ་མ་འདྲ་བ་གཅིག་གྲུབ་འགྲོ་གི་ཟེར་རོ། ང་ཡང་ཁོ་དེ་ནས་འཇིག་རྟེན་འདྲ་མ་འདྲ་མ་འདྲ་བ་གཅིག་གྲུབ་ནས། ག་བ་ལ་འགྲོ་ན་ཡང་ད་སྔས་མ་ཡིན་ན་ག་བ་ལ་འགྲོ་ན་ག་རེ་གཏོང་དུ་སྲིད། མི་གཞན་དག་གིས་བྲིས་བཞག་པའི་དཔེ་ཆ་དེ་ཚོ་གཏོང་བསྡད་ར། ད་དེ་ཚོ་གཏོང་འགྲོ། དེང་སང་མང་ཆེ་བ་ལ་ང་རང་བྲིས་བཞག་པ་དེ་གཏོང་འདུག་དགོས་པ་འདྲ་བོ་ཞིག་ཁྱད་མཚར་ཡང་འཇིག་རྟེན་ལོགས་ཀ་འདྲ་བོ་ཆགས་ནས། ཅིག་ང་རང་གིས་བྲིས་བཞག་པ་དེ་ཚོ་གཏོང་འདུག་དགོས་པ་དེ་འདྲའི་འདྲ་བོ་ཞིག་ཁྱད་མཚར་འདྲ་ཆགས་སོང་ང་། དེ་ཡིན་དུས་དེ་ནས་ད་ལྟ་ཡང་དེའི་ཆ་ཤས་ཤིག་ལ་དེ་ནས་ང་ཚོ་འདི་ན་དེ་ནས་ད་བཤད་གྲྭ་ནང་ལ་རུ་འདི་བཤད་གྲྭ་ནང་ལོགས་ལ་དེ་དབུ་མ་ཤེས་རབ་ལ་འཇུག་པ་གི་འགྲེལ་བ་ཚིག་དོན་རབ་གསལ་ད་འདོན་ཡག་གི་སྐད་ཆ་བཤད་རེད་བ། ད་དེ་དེའི་ཆ་ཤས་རེད། ད་སྔས་མ་ཡིན་ན་ངས་གཞན་གྱིས་བྲིས་ཡོད་དུ་གཏོང་དེ་ད་ད་ལྟ་ད་ང་རང་གིས་བྲིས་པ་ཡིན་མདོག་མདོག་ཁ་བོ་རེད་ད། ད་ཡིན་གྱི་བོ་དེ་ད་དེ་མ་རེད་དེ་ནས་ད་དེ། དེ་འདོན་ས་ལ་དེ་ནས་ཐང་འགྲོ། ད་ཡང་འདིའི་གི་སྐོར་དེ་ནས་ངས་ག་འདྲ་ཟིག་བྲིས་ཡོད་མེད་དང་གནས་ཚུལ་ག་འདྲ་ཟིག་དེའི་སྐོར་ཅིག་བཤད་དགོས་རེད་བ། ད་ཡག་པོ་འདྲ་བཤད་བཞག་ན་དེ་གསལ་པོ་འདྲ་ཆགས་གི་ར། ད་གང་ཡིན་ཟེར་དུས་འདི་རྗེས་མ་དེ་ནས་མཁན་པོ་དགའ་དབང་དེ་འདྲ་དྲན་རེད་ལབ་དགོས་ཧོ་མ་རེད། ད་ང་རང་གནས་ཚུལ་ག་རེ་སོང་བ་དེ་ང་རང་གི་ཐད་ཀར་བཤད་ཤོག་དེ་ནས་ཁོ་དེ་ཁོ་ཡག་ག་ཡིན་ན་འདྲ་སྡུག་ག་ཡིན་ན་འདྲ་ཁོ་དེ་ང་རང་གི་ཉམས་མྱོང་ཐད་ཀར་ར། ཉམས་མྱོང་ཐད་ཀར་བཤད་དགོས་རེད། དེ་རེད། དེ་གཅིག་བཤད་ན་བསམ་སོང་དེ་རེད། ད་དེ་སྤྱིར་བཏང་ང་ལ་དབུ་མ་དེ་འདྲ་ཞིག་ཡོད་རེད་མ་གཏོགས་ང་གི་དེ་ནས་དབུ་མ་གཞུང་འདི་འདྲ་ཞིག་ལ་འགྲེལ་བ་ཞིག་བྲིས་དང་དེ་ཚོ་གི་བློ་དེ་ཅང་ཨ་ཡོང་ན་བསམ་བསམ་འདྲ་རེད། ད་ཞེ་དྲག་འདྲ་ཅག་དྲན་གི་མི་འདུག་དེ་རེད། ཕལ་ཆེར་ཞེ་དྲག་ཡོད་ཡིན་ས་མ་རེད། སྤྱིར་བཏང་ང་རྩོམ་ལ་དགའ་བོ་རེད། རྩོམ་འདྲ་མི་འདྲ་རྒྱག་བསྡད་གི་རེད་ཨ། དེ་རེད། མ་གཏོགས་དེ་འདྲའི་ཅིག་དྲན་འདུག་བསམ་བསམ་ཞིག་མེད་དེ། ཡིན་ན་ཡང་དེ་ནས་1998ལོ་ཡིན་ན་99ལོ་ཡིན་ན་དེ་ངས་ཏག་ཏག་ཞིག་དྲན་གི་མི་འདུག་དེ་ནས་ཉི་མ་གཅིག་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེས་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ལ་འགྲེལ་བ་ཞིག་བྲིས་ཤོག་དང་གསུངས་འདུག་དེ་ནས་དབུ་མ་ཤེས་རབ་ལ་སྐབས་དེའི་གནས་སྐབས་སུ་ལ་ངས་དབུ་མ་ཤེས་རབ་ལ་འཇུག་པ་དེ་མགོ་ནས་མཇུག་ཁྱོན་ནས་བལྟ་མྱོང་མེད། ཅིག་བྲིས་ཤོག་ད་གསུངས་འདུག་གོ་དེ་རེད། ད་དབུ་མ་ཤེས་རབ་ལ་འཇུག་པ་རྩ་བ་ནས་ཧ་གོ་གི་མེད་ཟེར་ན་ནི་རྫུན་མ་རེད། གང་ཟེར་ན་འཇུག་འགྲེལ་གྲུ་ཤན་ནང་ན་ལུང་དྲངས་ཡོད་ར་གཅིག་དེ་ནས་མི་ཕམ་རྣམ་ཚང་གི་དབུ་མ་རྒྱན་འགྲེལ་བ་ནང་མ་རེད། ཡིན་ན་ཤེས་འགྲེལ་སྐད་བཏགས་གི་ཡོང་དེ་དེ་ཉིད་ཡག་པོ་དྲན་མ་སོང་། ཕལ་ཆེར་དབུ་མ་རྒྱན་འགྲེལ་ཡིན་ཟེར། དེའི་ནང་ལོགས་ལ་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་དེ་ལུང་དྲངས་ཡོད་འདུག་བ། དེ་ཆིག་དྲངས་འདུག་བ། དེ་འདྲའི་ཞིག་མ་གཏོགས་པ་གི་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ཁོ་རང་མགོ་ནས་གཞུག་ལ་ཁྱོན་ནས་བལྟ་མྱོང་མེད། ཡིན་ནའི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེས་ཁྱོད་ཅིག་བྲིས་ཤོག་དང་། དེ་ཡང་དེ་ནས་འཇུག་འགྲེལ་གྲུ་ཤན་གྱི་དགོངས་པ་ཇི་ལྟ་བ་བཞིན་དུ་འགྲེལ་བ་རྒྱས་བསྡུས་ཚང་པོ་ཞིག་བྲིས་ཤོག་དང་གསུངས་བཀའ་གནང་འདུག་ ཡིན་ནའི་རྒྱལ་ཚབ་རིན་པོ་ཆེ་ལ་ཁེ་མཚར་འདྲ་གསུང་ཡ་ཡོད་ར། དེ་ནས་སྐད་ཆ་ཚུར་དྲི། སྐད་ཆ་ཚུར་དྲི་ཚར་དུས་ཡང་ཕར་ཞུ་དུས་ལན་ཁྱོན་ནས་རྒྱག་སེམས་ཀྱི་ཁོ་རང་མ་རེད། བསམ་བློ་གཞན་དག་བཏང་ནས་དེ་ཏོག་ཙམ་རེད། དེ་ཚོ་ལ་ཨ་ཁྱོད་ག་རེ་ལབ་དགོས་འདུག་ཡོད་པས་གསུངས་ཚོ། དེ་འདྲ་བོ་ཞིག་གསུངས་རེད། ངས་དེ་འདྲ་ཞིག་ཡིན་གྱི་རེད་བསམ་སོང་། གཡོག་ཤིང་ག་དུས་ཡིན་ན་གསུང་གི་འདུག་ད་ང་འབྲེལ་བ་དང་གང་རེད་སོང་། འབྲེལ་བ་དང་གང་རེད་སོང་གསུངས་བསྡད་ཀྱི་འདུག་ཁོ་དེ། རྗེས་མ་ཏོག་ཙམ་དོ་སྣང་འདྲ་སྤྲད་འགའ་བལྟས་ཡིན་ཀྱང་འགོ་ཚུགས་མི་འདུག་ཡ། སྐད་ཆ་བདེན་པ་བཤད་ན་དང་པོ་གོ་བ་ཡོད་མ་རེད། དེའི་ནང་ལོགས་ལ་དེ་ནི་དབུ་མ་ཤེས་རབ་འཇུག་པ་ལ་ལྟ་རྟོག་ཅག་བྱེད་མྱོང་ཡོད་མ་རེད་བ། ཅག་གོ་གི་མི་འདུག་དེ་རེད། དེ་ནས་ང་རྗེས་མ་ཡིད་བཞིན་ནོར་བུ་སྐུ་མདུན་ལ་མང་པོ་འགྲོ་དེ་རེད། ཡིད་བཞིན་ནོར་བུ་སྐུ་མདུན་ལ་དེ་ནས་མི་མེད་པའི་སྐབས་ཡོངས་རྫོགས་ཕལ་ཆེ་བ་ལ་ང་སླེབས་འདུག་ར། དེ་སྐད་ཆ་འདྲ་མི་འདྲ་ད་མི་གཞན་དག་ཅག་མེད་ན་ངའི་དཔོན་གཡོག་གཉིས་འདྲ་བོ་སྐད་ཆ་བཤད་འདི་བསྡད་ཡ་ར། དེ་མཚམས་མཚམས་སྐད་ཆ་རྫོགས་ནས། ད་འཇིག་རྟེན་ལ་ཚང་མ་ད་བཤད་བསྡད་རྙེད་གི་མ་ར། སྐད་ཆ་རྫོགས་ནས་ཐ་ན་རྨི་ལམ་ཐག་ཡིན་ཆུ་ཐམས་ཅད་བཤད་དགོས་རེད། མི་སྐད་ཆ་རྫོགས་འགྲོ་དུས་རྨི་ལམ་བཤད་གི་རེད་ལོ། སྐད་ཆ་དང་པོ་རྫོགས་འགྲོ། དང་པོ་སྐད་ཆ་སོ་སོའི་ཚོར་བ་ཅི་འདུག་སྐད་ཆ་བཤད། དེ་ནས་ཕར་རྫོགས་འགྲོ་དུས་གློག་བརྙན་སྐད་ཆ་བཤད། དེ་ནས་རྫོགས་འགྲོ་དུས་རྨི་ལམ་སྐད་ཆ་བཤད་རེད། དེ་ནས་རེད་དུས་ལྕགས་ཚེ་ཡག་མེད་ནས་མོ་བར་འཕུར་དགོས་ར། ཁ་པར་འཕུར་བསྡད་གི་ར། ད་དེང་སང་དེ་འདྲའི་དེ་འདྲ་ཟེར། ངའི་དཔོན་གཡོག་ལ་མོ་བར་དེ་ཚོ་ནི་འཕུར་ཡག་ཅག་འོ་མ་རེད། དེ་སྐད་ཆ་འདྲ་རྫོགས། དེ་ངས་ད་ག་ཚོད་དེ་ཞུས་ཡིན། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་དེ་འདྲ་དེ་འདྲ་བཀའ་གནང་གི་འདུག་ལབ། ང་ད་བཤད་ཡག་སྐད་ཆ་བཤད་ཡག་རྫོགས་ནས་ཡིད་བཞིན་ནོར་བུ་ལ་རྒྱལ་དབང་ཀརྨ་པ་ལ་དེ་འདྲ་སྙན་སེང་ཞུས་ར། ཨོ་དེ་གཅིག་བྲིས་ཤོག་གསུངས། དེ་ནས་ཉི་མ་གཅིག་དེ་བྲིས་ཤོག་ངས་ཡང་ལབ་སོང་ཟེར་ནས་དྲིན་མཛད་བཟང་ངོ་སྐྱབས་ནས་ཁྱོད་བྲིས་ཤོག་ཨ་གསུངས། ལགས་སོ་ལགས་སོ་ལ་ཅག་བྲི་ཡག་གི་བསམ་བློ་ཡོད་མ་རེད་ཁོ་དེ། ད་ག་ཚོད་རྟེན་འབྲེལ་འདྲ་བོ་ཞིག་ལགས་སོ་ལགས་སོ་ལ་ཕ་ད་ག་ཚོད་བཞག་བཞག་རེད་དེ་རེད། རྒྱལ་ཚབ་རིན་པོ་ཆེ་ག་དུས་ཡིན་ན་ང་འབྲེལ་བ་དེ་གང་རེད་ཟེར་གསུངས་དུས་དང་། ལྷག་པར་དུ་དེ་ནས་རྒྱུད་སྟོད་ཀྱི་དཔེ་མཛོད་ཁང་དེ་བཞིན་ག་ལ་སི་ཁྲོན་འདྲ་བོ་རེད། ད་ཡིད་བཞིན་ནོར་བུ་རྒྱལ་དབང་ཀརྨ་པ་ངའི་དཔོན་གཡོག་གཉིས་མ་གཏོགས་མི་འདུག་ཡར་ལངས་བསྡད་དེ་ཡོད། ད་ཁོར་དེ་གང་རེད་གསུངས་གསུངས་འདུག་དེ་གང་རེད་གསུངས་སོང་། གང་གསུངས་འདུག་ག་རེ་ལབ་ཡིན་དེ། རིན་པོ་ཆེ་འབྲེལ་བ་བྲིས་ཤོག་ཟེར་དེ་གང་རེད་གསུངས་སོང་། དེ་ཅག་རེད་མ་སོང་ལེ། ད་ཁྱོད་ཡོང་ས་མ་རེད། ད་དེ་ཁྱོད་ཡོང་ས་མ་རེད་གསུངས། དེ་ནས་ཞིང་ངོ་དེ་ཚོ་ཁྱད་མཚར་ཞིག་དྲན་སོང་། ཁྱད་མཚར་དེ་གལ་ཆེན་པོ་དེ་གང་ཡིན་ན་འདྲ་སོང་། གང་ཡིན་ཟེར་ན་ང་ཚོ་དཔེ་ཆ་ལྟ་མ་ཐུབ་པ་དཀའ་ངལ་མ་གཏོགས་པ་ལྟ་ཡག་མེད་པ་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད་བ། རེད་བ། དེ་ནས་མི་བསྐྱོད་རྡོ་རྗེ་གི་འཇུག་འགྲེལ་གྲུབ་ཆེན་ལ་སྤུས་ཀ་གང་འདྲ་ཡོད་རེད། དེ་མ་ཡིན་པའི་དབུ་མའི་འགྲེལ་བ་ག་ཚད་ཡོད་རེད། རང་ལུགས་དང་གཞན་ལུགས་དེ་ཚོ་ཆ་ཚང་ཡོད་རེད། གང་འདྲ་ཧ་ལས་ཡག་གང་དུ་ཡོད་རེད། དེ་ཚོ་ལྟ་མི་འདུག་ནས་ང་ཚོས་འདྲ་མི་འདྲ་རྫ་ནི་རྫུ་ནི་ཅག་བཤད་འདུག་གོ་གོ་མ་ཁྲིད་འདུག་གོ་གོ་མ་དེ། ཡིན་ནའི་ཁོང་དེ་འདྲ་གསུངས་དུས་ད་ཁྱད་མཚར་འདྲ་ད་ཅིག་རྣམ་འགྱུར་དེ་ཚོ་ཁྱད་མཚར་འདྲ་དང་སྐྱོ་སྣང་འདྲ་གནང་གི་འདུག་ད་ཅིག་མ་བྲིས་ན་འགྲིག་གི་ཟེར་མ་རེད། ད་ཅིག་བྲི་དགོས་ས་རེད་དེ་བསམ་བསམ། འགའ་བལྟས་ཡིན་ཀྱང་འགོ་ཚུགས་མི་འདུག་སྐད་ཆ་བདེན་པ་བཤད་ཡིན་ཁོ་དེ། དེ་ནས་རྗེས་མ་རེད་དེ། དེ་འདི་སོགས་ལ་བསྡད་དེ་དུས་དེ་ང་ལྟས་ངན་འདྲ་གང་ཡིན་གང་ཤེས་ཉ། ད་ནས་གཅིག་ལ་གླང་པོ་ཆེ་མགོ་འདྲ་རེད་སོང་། རུས་པ་ཆུ་ནས་མེད་མཁན་ཉ་ཞིག་མདོ་རྒྱ་མཚོའི་ནང་ལོགས་ལ། དེ་མིང་དེ་བརྗེད་སོང་། ཁོ་གླང་པོ་ཆེ་མགོ་འདྲ་སོང་། རུས་པ་ཡོད་མ་རེད་ཟེར། རྐང་པ་མང་པོ་འདུག་བ། ཁོ་ག་བ་ཡིན་ན་རྐང་པ་མནན་ནས་མགོ་དུ་གླང་ཆེན་མགོ་འདྲ་རེད་སོང་ཞེས་ཅིག་འདུག་བ། དེ་མིང་དེ་ཧ་གོ་མ་སོང་། བོད་སྐད་ཡོད་མ་རེད། གང་ཟེར་བོད་ཉ་དེ་ཡོད་མ་རེད། དེ་འདྲ་བོ་ཞིག་ག་ས་ག་ལ་འབྲེལ་བ་ཡོད་རེད། དེ་འདྲའི་ལས་ཀ་དེ་ཚོ་ཡར་དེ་མར་དེ། དེ་ནས་ལས་ཀ་དེ་དཔེ་དེ་ང་སྐབས་ཤིག་རྡོ་རྗེ་གདན་ལ་ཉི་མ་གཅིག་ཚོགས་འདུ་ཐེངས་མ་གསུམ་སོང་ཡིན་གོ། ཞོགས་པ་སྔ་བོ་ཞིག་ལ་དེ་ནས་ཞོགས་པ་འདྲ་རེད། གཅིག་གཅིག་ལ་དུས་ཚོད་མི་འདུག་དེ་འདྲའི་ཚོགས་འདུ་ཚོགས་ལ་ཤོག་ཟེར་མཚུར་ཕུ་བླ་བྲང་ཚོགས་འདུ་ཚོགས་ཡིན་གོ། གཏེར་སྒར་གི་དེ་ནས་རྡོ་རྗེ་གདན་གཏེར་སྒར་གི་ཕ་ག་དེ་ལས་ཁུངས་ཤིག་འདུག་དེ་ན་ཚོ། དེ་ནང་ནས་སྐད་ཆ་འགའ་བཤད། མི་དེ་ཚོ་མ་ཤི་རྩིག་པ་ཟ་འདུག་དེ་ཚོ་ཕར་བཤད། ཉིན་གུང་རེད་སོང་། དེ་ནས་བཀའ་བརྒྱུད་སྨོན་ལམ་ཚོགས་འདུ་རེད་ཟེར་ཁ་ཁོ་གཏེར་སྒར་གི་འདུ་ཁང་རྩེ་དེ་ཡིད་བཞིན་ནོར་བུ་སྐུ་མདུན་ལ་ང་ཚོ་ཚོགས་འདུ་གཅིག་ཚོགས་ཡིན། དགོང་དག་ཕྱི་དྲོ་རེ་རེད་སོང་། རྒྱལ་ཚབ་ཚང་གི་ཚོགས་འདུ་ཚོགས་དགོས་རེད། ཆོག་ཤོག་ཡ་ང་འགྲོ་ང་རང་སྨྱོ་འདུག་བསམ་སོང་། ཁ་ཁ་འཇོན་ཐང་དེ་ཤེས་ཡོན་ཁྱོན་ནས་མེད་པ་འདི་འདྲ་ཟེར་དུས་བསམ་སོང་། ད་དེ་འདྲའི་འབྲེལ་བ་མང་པོ་ཡོད་ར། ད་འབྲེལ་བ་མང་པོ་མང་པོ་ཡོད་ར། དེ་ཡོང་ཡ་རྒྱག་མི་འདུག་ད་ནས་ཕར་ཟེར་ཚུར་ཟེར་ང་ཐེ་ཝན་ལ་འགྲོ་ཤག་ར། ཐེ་ཝན་ལ་འགྲོ། གང་ཞིག་ཐེ་ཝན་ལ་འགྲོ་ཤག་ན་རྒྱ་མཚོའི་གླིང་ཐག་རིང་པོ་རེད། ཕར་ང་ལ་ངོ་ཤེས་པ་ནི་གང་མེད། དེ་ནས་དེ་དུས་དེ་ནས་མི་གཞན་དག་ཕར་ཚུར་འགྲོ་དེ་སུ་ཞེ་དྲག་ཡོད་མ་རེད། ད་འགྲོ། དེ་ནས་ངས་དེ་འགྲོ་ནས་ཟླ་བ་གཉིས་ལ་དེ་ནས་བི་ཟ་དེ་ཐོབ་ཀྱི་རེད། ཐེ་ཝན་ལ་འགྲོ་དུས། དེའི་ཚེ་ལ་ཟླ་བ་གཉིས་བསྡད་ཚིག་གི་རིང་གང་ལ་དེ་ནས་ང་ད་ཁ་ཤས་ཤིག་ལབ་བཞག་པ་ཡོད་རེད། ཡོད་དུས་དེ་ནས་ང་རང་གི་འདོད་པ་བཟོས་ནས་དེ་ནས་ལྕོག་ཡོད། ལྕོག་མ་གཅིག་ལབ་འགྲོ་གི་ལྕོག་དེ་གི་རྩ་བ་གི་གཞུང་དངོས་གནས་གནད་འགག་ཆེ་ཤོས་རེད་ཟེར་བ་ཞིག་ལྕོག་གི་ཀ་ཚོམ་ཆེན་མོ་ཟེར་ཡོད་ར། དེ་ལ་འགྲེལ་བ་གཅིག་བྲིས་རེད། དེ་དང་པོ་བྲིས། ཉི་མ་ལྔ་བྲིས་རེད། དེ་དང་པོ་བྲིས་ཧོ་ཐག་པ་ཐག་སེ་བྲིས་ཡིན་དང་མེད་གི་ད་ནི་དེ་ཀྱང་ དེའི་ཚ་བོ་རྗེས་ཐོག་ལ་དབུ་མ་ཤེས་རབ་ལ་འཇུག་པ་ད་འདི་ར། བ་དེ་བྲིས། ཁོང་རྣམ་པ་བཀའ་མི་དགོས་ཏེ། འདི་ཉི་མ་བདུན་ལ་བྲིས། ཉི་མ་བདུན་ལ་བྲིས། དེ་ནས་ཉི་མ་བདུན་བྲིས་ཚར་རྗེས་ཐོག་ལ། ངས་རྗེས་མ་དེ་ནས་དག་བཅོས་ཁ་ཤས་ཁ་ཤས་དག་མི་འདུག་དག་བཅོས་ཀྱི་བཟོས་ཡིན། དག་བཅོས་ཁ་ཤས་རེད་མ་གཏོགས་དེ་ནས་དངོས་གནས་དེ་ཟེར་བ་ལ། དེ་ནས་ཅིག་བཀའ་འགྱུར་ཁྲོད་ལ་ལུང་ཞིག་ཡོད་རེད། དེའི་ལུང་དེ་བཀའ་འགྱུར་ཁྲོད་ཚུད་འདུག་གོ་ནི་ཚུད་ལུང་མི་འདུག་རྗེས་མ་ཚུད་རྒྱུ་ཚུད་ཡག་ཤག་ཡིན། དེ་རྗེས་མ་ཚུད་ཡིན་ཅིག་ཅིག་དེ་ནས་སྡིག་པ་ཅི་ཡང་མི་བསགས་ཤིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཟེར་ཏེ་དེའི་ལུང་དེ་ཐེངས་མ་གཉིས་སླེབས་ཀྱི་འདུག་དེ་ཅིག་བརྗེ་པོ་བརྒྱབ་ཡིན་མ་གཏོགས་གཞན་དག་རྩ་བ་ཉིད་ནས་བསྒྱུར་བཅོས་བཏང་དགོས་མ་རེད། དེ་རེད། ཉི་མ་བདུན་ཏག་ཏག་ཐོགས་སོང་། བདུན་ཕྲག་གཅིག་ལ་དེ་ང་ལ་ཁ་ལག་སྤྲད་མཁན་ཡོད་རེད། དེ་ཆ་རྐྱེན་ཡོད་རེད། ཁོ་ཚོ་ཟེར་ཏེ་ད་དེ་ཡིན་དུས་དེ་ནི་དབུ་མ་ཤེས་རབ་ལ་འཇུག་པ་འགྲེལ་བ་དེ་ཉི་མ་བདུན་ལ་བྲིས་རེད། ད་ལྟ་འདི་ལྡེབ་མ་52་ཕྱིན་འདུག་བ། བྲིས་ཡིན། རྗེས་མ་ངས་ཉི་མ་བདུན་བྲིས་ཡིན་ལབ་དུས་ཁོ་ཚོ་ཡིད་ཆེས་མི་འདུག་ཅི་ག་ཆེས་མི་འདུག་གང་ཡིན་ཟེར་ན་ཀམ་པུ་ཊར་ཊའི་པིང་རྒྱག་ཡ་ལ་ཡང་མི་གི་ཉི་མ་བདུན་རྒྱག་ཐུབ་མ་རེད་ཟེར་ཏེ། དེ་ན་ནི་ངའི་མཛུབ་ཚུགས་ཟིན་འདུག་རོ། ཨ་འདྲ་ཟིན་འདུག་མཛུབ་མོ་དང་པོ་དང་བཟུང་འདུག་རོ། དེ་ག་འདྲ་ཞིག་བྲིས་ཡིན་པས་ལབ་འདུག་ད་དེ་ང་རང་རྒྱག་དགོས་པ་རོགས་པས་རྒྱག་ཡོང་གི་རེད། མཚམས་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 ན་མང་ཆེ་དང་པོ་ནི་གྲ་སྒྲིག་ཞུ་ཡོད་ར། དཔེ་ཆ་མང་པོ་གྲ་སྒྲིག་ཞུ་ཡོད། ག་ནི་དགོས་ན་དེ་ནི་སུ་ཀོ་པི་ཞིག་ཚོ་པ་ལོ་ཅིག་འཁོར་ཡོང་ནི་ཕ། དེ་ནས་ལྷན་ཤོག་ལས་མ་གཏོགས་མི་དགོས་པ་ཚུལ་ཤོག་ར། དེ་འདྲ་དེ་འདྲ་ཟེར། དེ་ཉི་མ་བདུན་གྱི་བྲིས་ཅིག་དེ་རེད། དེ་ཅིག་དེ་ཡིན་དུས་དེ་ནས་ཅིག་ཨོ་ཚ་འདྲ་བོ་ཞིག་ད། དེ་ད་ཆགས་ཡོད་ཟེར་ན་དེ་རེད། ད་ཡར་མང་ཡ་ཡོད་མ་རེད། མར་ཉུང་ཡ་ཡོད་མ་རེད། ཉིན་མཚན་ཟེར་ད་ཉི་མ་བདུན་བདུན་ཕྲག་གཅིག་བྲིས་རེད། དེ་འདྲ་ཅིག་བྲིས་རེད། དེ་བྱས། ད་དེའི་སྐབས་སུ་ད་ནི་ད་གཙོ་བོ་ད་བྲིས་རེད། ད་ངས་བྲིས་ལབ་རེད་མ་གཏོགས་རྐུ་མ་རྒྱབ་རོགས། ད་རྐུ་མ་རྒྱབ་རེད་ད། ངས་དེ་ནས་ཆུ་ཚོད་1་ཟེར་ནས་མཐོང་མ་གཞི་ང་ཚོ་འབྲེལ་བ་ཁ་ཤས་ཤིག་མ་གཏོགས་མེད་པ། དེ་རེད་མ་གཏོགས་ངས་དེ་ནས་སྐད་འཕྲིན་གྱི་རྒྱབ་ལོགས་དེ་ནས་བྲིས་ཉི་མ་གཅིག་མཁས་པ་ཟེར་ནའང་ལད་མོ་ཏག་ཏག་རེད། རེད་བ། མཁས་པ་མཁས་པ་ཟེར་ན་ཡང་གཞན་དག་གི་ལད་མོ་རེད། ལད་མོ་ཏག་ཏག་རེད། དེ་འཇིག་རྟེན་ཚུལ་ལུགས་བློ་ལ་བཟུང་བ་རེད། འཇིག་རྟེན་གྱི་ལུགས་སྲོལ་དེ་ཚོ་བློ་ལ་བཟུང་ནས། རེད་བ། བོད་སྐད་ཡག་པོ་བློ་ལ་བཟུང་ནས་ཕྲད་རྣམ་དབྱེ་རྒྱག་སྟངས་ཚོ་མཁས་པ་ཆགས་ན་ཁོ་ད་དཔེ་མི་སྲིད་སྒྲ་རིག་མཁས་པ་རེད་ལབ་དགོས་ར་ཁོ། སྙན་ངག་ཟེར་ཡག་དེ་སྐད་ཆ་བཤད་སྟངས་ར་སྐད་ཆ་བཤད་སྟངས་དཔེ་འཇོག་སྟངས་དེ་ཚོ་ཡག་པོ་བློ་ལ་བཟུང་ན་དེ་ནི་ཁོ་སྙན་ངག་མཁས་པ་རེད་ལབ་ར། དོན་དག་རྡོག་རྡོག་འཇིག་རྟེན་ཚུལ་ལུགས་སྲོལ་དེ་ཚོ་ཁོ་བློ་ལ་བཟུང་དེ་ར། མཁས་པ་ཟེར་ན་ལད་མོ་ཏག་ཏག་རེད། འཇིག་རྟེན་ཚུལ་ལུགས་བློ་ལ་བཟུང་བ་རེད། རྩོམ་པ་ཟེར་ན་དཔེ་གཞི་ཏག་ཏག་རེད། རྩོམ་རྒྱབ་ཤོག་པ་ཟེར་ན་དཔེ་གཞི་ཧུ་དོ་རེད། ངས་བརྐུས་ཁོས་བརྐུས་ཚང་མས་བརྐུས་པ་རེད་ཟེར། ངས་རྩོམ་རྒྱབ་དུས་རྐུ་མ་རྒྱབ། ཁོས་རྩོམ་རྒྱབ་དུས་རྐུ་མ་རྒྱབ། གཞན་གྱིས་ཚུར་རྐུ་མ་རྒྱབ་རྒྱུ་རེད། དེ་འདྲ་ཞིག་བྲིས་ཡིན། དེ་མཁན་པོ་སྐལ་བཟང་ཉི་མ་གི་འོག་དེ་གཉིས་ལ་དེ་ནས་ཞབས་མཆན་ལབ་ར། ཀོ་མིག་ཡིན་ནི་ཅིག་ལ་ཧུ་མདོག་ཡིན་གྱི་སྐད་ལ་ཀོ་མིག་དེ་རེད་ཀྱང་དེ་འདྲ་རང་ད་ཨེ་ན་ཟེར་བྲིས་འདུག་དེ་འདྲ་རང་ད་མེད་ན་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུ་ཤིང་དང་ལོ་ཆེན་སྐྱབས་མཆོག་དཔལ་བཟང་གི་འཇུག་འགྲེལ་འཇུག་པ་འགྲེལ་བ་གཉིས་པོ་དེ་ནས་དཔེ་བསྡུར་བྱས་ནས་དེ་ནས་ཞུ་དག་བྱས་ཆོག་པ་དེ་གང་བྱས་ནས་བྱུང་བ་རེད་པས། དེ་ནས་ཟུང་ཁ་བ་བློ་གྲོས་རྒྱལ་པོ་གི་སྨན་ཡིག་མེས་པོའི་ཞལ་ལུང་དང་སྡེ་སྲིད་སངས་རྒྱས་རྒྱ་མཚོའི་བཻ་ཌཱུརྱ་སྔོན་པོ་གཉིས་ལྡེབ་གྲངས་ལྡེབ་མ་5678་ཀྱི་ཟེར་ནས། ཡི་གེ་དག་ཨ་འདུག་བཏང་འདུག་ག་རེ་ཆད་འདུག་བཏང་ནས་དཔེ་བསྡུར་ཟིན་ནས་དེ་ཟིན་ཆོག་གི་རེད། དེ་གང་བྱས་ནས་བྱུང་བ་རེད་པས་ལ། ཁོས་ཆ་ལབ་གི་མི་འདུག་གཞན་དག་གང་ག་ལ་བཀའ་བཀྱོན་དེ་གང་དུ་བཏང་ད་བཏང་གི་འདུག་ཁྱོས་མི་ལབ་གི་ལ་ལབ་ནས་ལ། དེ་གང་ལྟར་དེ་ད་ང་རང་ངོས་ནས་ཐུགས་སྣང་དེ་རེད། ད་དཔེ་ཞིག་བཟོས་རེད། ད་དཔེ་ཞིག་ད་ངས་དཔེ་ཞིག་ག་འདྲ་ཞིག་བཟོས་ཡིན་ཟེར་དུས་དེ་ནས་ད་འདིའི་གི་དགོངས་པ་དེ་དེ་ནས་འཇུག་འགྲེལ་གྲུ་ཤིང་གི་དགོངས་པ་ད་ཇི་ལྟ་བ་བཞིན་དུ་ཡིན་པའི་སྐད་ཆ་རོ། ད་རེ་བ་དེ་བཟོས་རེད། ད་དེ་ཆགས་ཡོད་མེད་ཧ་མ་གོ། རེ་བ་དེ་བཟོས་པ་རེད། དེ་རེད། ད་རེ་བ་དེ་འདྲ་བཟོ་ཡག་གི་རྒྱུ་མཚན་དེ་དེ་ལ་གཅིག་ལ་རྒྱུ་མཚན་ཁ་ཤས་ཡོད་རེད། གཅིག་ལ། ད་ནི་རྒྱུ་མཚན་དང་པོ་དེ་ལ་སྤྱིར་བཏང་རྩ་བ་དེ་དབུ་མ་འཇུག་པ་ཁོ་རང་ཡིན་པ། འཇུག་པ་འགྲེལ་བ་རང་འགྲེལ་དུ་བྱས་པ་དེ་འཇུག་པ་ཡིན་པ་གང་ཞིག་ལ། དེ་ལ་འགྲེལ་བ་འགྲེལ་སྟངས་མ་འདྲ་བ་ཞིག་གི་བོད་ལ་ལུགས་སྲོལ་འདྲ་ཆེན་པོ་གསུམ་འདུག་བ། འགྲེལ་བ་འགྲེལ་སྟངས་མ་འདྲ་བ་ཞིག་གི་གསུམ། དེའི་ནང་ནས་དེ་ནས་རྗེ་ཙོང་ཁ་པ་གི་འཇུག་འགྲེལ་དགོངས་པ་རབ་གསལ་གཙོ་བོ་ཟེར་ནས་དགེ་ལུགས་པ་སོགས་དེ་ཚོས་དངོས་གནས་བ་སྟེང་ལ་ད་མ་ཚང་མ་ཁྲིད་འགྲོ་རོགས། རེད་བ། དབུ་མ་གི་སྐབས་སུ་རྗེ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་བརྒྱད་ནས་གཅིག་ཡོད་རེད་ལབ་ནས། ཁས་ལེན་དང་བཅས་པ་ཟེར་ནས་ཐ་སྙད་ཚད་གྲུབ་ལ་སོགས་པ་མང་པོ་ ཞིག་བཤད་ནས། གང་ལྟར་དེ་ནི་ཟས་མདོ་ལ་སོགས་པ་དངོས་སྨྲ་བ་རྣམས་ཀྱིས་ཀྱི་བཤད་ཡག་དེ་ཚོ། ཞིག་པ་དངོས་པོ་འདོད་ཡག་དེ་ཕྱི་རོལ་མུ་སྟེགས་པ་ནང་བཞིན་གྱི་དེ་ནི་འདོད་པ་རེད་འདུག་བ། ད་ལྟ་དེ་ནི་ཞི་བ་འཚོ་གི་ཚིག་རྒྱན་ན་བཏགས་འདུག་དེ་གསུང་བ་རེད་འདུག་བ། དེ་ཞིག་པ་དངོས་པོ་རེད་ཟེར་ཡག་འདྲ་བོ་དང་དེ་ནི་ཟེར་ནས་དེ་ནི་དངོས་འདི་སྟེང་ནས་མ་ཟེར་བཞག་པ་དེ་འདྲ་ཞིག་འདུག་བ། དེ་ནས་ད་ས་སྐྱ་རེད། ས་སྐྱ་གོ་རམས་པ་དང་། དེ་ནས་གོ་རམས་པ་དེ་ཚོའི་རྗེས་ལ་འཇུག་རྗེས་འཇུག་ད་རྗེས་ང་ཚོས་ཟེར་ན་དཔེ་དེ་རྗེས་སུ་འཇུག་པ་འདྲ་བོ་ཡོད་རེད། རྙིང་མ་རྣམས་ཚང་བཤད་དུས་ནི་མཁས་པའི་དགོངས་པ་གཅིག་ལ་བབས་རེད་ལབ་རེད། གང་ལྟར་མི་དབང་ཁོ་ཚོ་གིས་ཁ་ཤས་ཁས་ལེན་ཡོད། ཁ་ཤས་ཁས་ལེན་མེད་པ་དེ་གི་བར་ཐག་དེ་ན་གནས་བསྡད་པ་འདྲ་བོ་ཞིག་དེ་འདྲའི་ཟེར་དེ་ད་འགྲེལ་བ་དེ་དེ་འདྲའི་ཟེར་འགྲེལ་བསྡད་ཡོད་འདུག་བ། དེ་ནས་ད་འདི་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེས། ད་ཁོ་རང་གི་དེ་ནས་རྟོགས་ཚད་གཞིར་བཞག་ནས་བཤད་པ་ཡིན་ལབ་རེད། སྤྱིར་བཏང་དེ་ནས་རྟོགས་ཚད་འདྲ་བོ་ཞིག་ཡིན་པ་སྐད་ཆ་བཤད་མཇུག་འབྲས་གྲུབ་ཤིང་ནང་ནས་ཡོད་རེད། ངས་མཐོང་མ་སོང་སྟེ་མཁན་པོ་དམ་ཆོས་ཟླ་བས་གསུངས་འདུག་དཔེ་ཆ་གཞན་དག་ཞིག་ནང་ལོགས་ལ་དེ་ནས་མི་བསྐྱོད་རྡོ་རྗེ་ལ་དྲི་བ་དྲིས་ནས་དབུ་མ་འཇུག་པ་གི་འགྲེལ་བ་མ་འདྲ་བ་མང་པོ་འདུག་དེ་སུ་བདེན་པ་རེད་ལབ་དྲིས་ཏེ་མི་བསྐྱོད་རྡོ་རྗེ་ངས་བཤད་ཡ་དེ་བདེན་པ་ཡིན། གང་ཡིན་ཟེར་ན་ང་རང་གི་དོན་མངོན་སུམ་དུ་རྟོགས་ནས་བཤད་པ་ཡིན་ལབ་འདུག་ཟེར། གཞན་དག་གིས་དོན་དག་མ་རྟོགས་ནས་རིགས་པ་འདྲ་བཏང་ནས་དེ་ནས་བཤད་འདུག་ར། ཁོ་རང་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་གྱུར་ཡིན་ཟེར་ར། སྟོང་ཉིད་རྟོགས་པ་མངོན་སུམ་དུ་གྱུར། མངོན་སུམ་དུ་གྱུར་ནས་ངས་བཤད་རྒྱུ་ཡིན་ལབ་འདུག་ཟེར། དེ་རྗེས་དཔག་རྩ་བ་ནས་མིན་ཟེར། ལུང་དང་རིགས་པ་ལ་བརྟེན་ནས་རྗེས་དཔག་ཟེར་རྒྱུ་རྩ་བ་ནས་མིན། མངོན་སུམ་དུ་ཡིན་ཟེར་བཤད་འདུག་ལབ་སོང་སྟེ་ཐོ་ཐོ། དེ་ཡིན་དུས་ཁོ་རང་སྟོང་ཉིད་རྟོགས་པ་མངོན་སུམ་དུ་བཤད། དེ་ཟེར་གཞིར་བཞག་ཟེར་བཤད་ཡིན་ཟེར་བ། དེ་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁས་ལེན་ཀུན་བྲལ་རེད་བ། དོན་དམ་དེ་ནི་བདེན་པ་དང་ལྟ་བ་མཉམ་བཞག་གི་གནས་སྐབས་དང་ལྟ་བའི་སྤྲོས་པ་གཅོད་པ་དེ་ཚོའི་སྐབས་སུ་མ་ཚད་པ་གི། ད་ནི་མདོར་ན་རྗེས་ཐོབ་ཀུན་རྫོབ་ཀྱི་རྣམ་གཞག་གི་གནས་སྐབས་སུ་ལ་ཁས་ལེན་ཀུན་བྲལ་རེད་བ། དེ་འདྲ་ཟེར་ནས་བཤད་བཞག་རེད་བ་དེ། དེ་ནས་དེ་ཡིན་དུས་དེ་མ་འདྲ་བ་གཅིག་ཡོད་པ་ན་ནི་རྒྱུ་མཚན་གཅིག་དེ་རེད། ད་ནི་རྒྱུ་མཚན་གཉིས་པ་དེ་དེ་ནི་ང་ལ་བཀའ་གནང་མཁན་གཙོ་བོ་དེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རེད། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེས་འཇུག་འགྲེལ་དར་རྒྱུག་གྲུབ་ཆེན་གྱི་མཉམ་རྗེས་ཀྱི་དགོངས་པ་གཞིར་བཞག་ནས་བྲིས་ཤོག་གསུངས་འགྲོ་བ། མཉམ་བཞག་གི་གནས་སྐབས་སུ་ལ་ལྟ་བ་སྤྲོས་བྲལ་ཡིན་པ་མ་ཚད་རྗེས་ཐོབ་ཀྱི་གནས་སྐབས་སུ་ལ་ཁས་ལེན་ཀུན་བྲལ་ཡིན་པ་དེ་གཞིར་བཞག་ནས་བྲིས་ཤོག་གསུངས་བཀའ་གནང་ལ། ད་དེ་ཁོང་དེ་འདྲ་བྲིས་ཤོག་གསུངས་དུས་དེ་ང་རང་གི་མ་འཇོན་ན་ཡང་བསམ་བློ་དེ་འདྲ་བཏང་དགོས་ཀྱི་རེད་བ། དེ་གཉིས་པ་དེ་རེད། དེ་ནས་གསུམ་པ་ལ་སྐད་ཆ་བདེན་པ་བཤད་ན་དེ་ནས་མི་སོ་སོ་ལ་བལྟས་ཚེ་ཤེས་ཡོན་འདྲ་བློ་སྐྱེད་འདྲ་ཡོང་ཡག་ཟེར་ནའི་འདྲ་དཔེ་ཆ་སོ་སོའི་སྟེང་འདི་ང་ལ་ཕན་ཐོགས་སོང་བསམ་བསམ་འདྲ་བོ་ཞིག་ད་ཅིག་ཆགས་ཀྱི་རེད། དཔེར་ན་དེ་ནས་བོད་པ་དེ་ཚོ་མང་ཆེ་བ་དེ་ནས་རྩམ་པ་དང་ཤ་གི་འཚོ་གནས་བཟོ་བསྡད་ཀྱི་རེད། ང་ཚོ་རྒྱ་གར་བལ་ཡུལ་དེ་ཚོ་དཱལ་བ་དག་གི་རེད་བ། འབྲས་དང་དཱལ་བསྲེ་མི་ཐུབ་པ་དེ་གི་སྲོག་འཚོ་གནས་བྱེད་བསྡད་རེད། རེད་བ། འཚོ་གནས་བྱེད་སའི་རྩ་བ་དེ་འདྲ་ཡིན་པ། དེ་ནང་བཞིན་ཞིག་གི་དེ་མཁས་པ་དེ་ཚོ་ལ་སོ་སོའི་ཕན་འདི་ཐོགས་སོང་བསམ་བསམ་ཡོད་དུས་ད་ང་དེ་འདྲའི་སེམས་མཚམས་སུ་བསམ་བློ་འདྲ་བཏང་ཕར་བསྡད་ཤག་དུས། དེ་ནས་ཏོག་ཙམ་ཚིག་ཁ་ཤས་ཤིག་བསྡད་པ་དེ་ཡོངས་སུ་བཀའ་དྲིན་རེད་འདུག་ཟེར་ན་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་དང་བརྒྱད་པ་མི་བསྐྱོད་རྡོ་རྗེ་གཉིས་བཀའ་དྲིན་རེད་འདུག་ང་གཞན་དག་གང་ཡང་མི་འདུག་ཁྱེད་ཀྱིས་བདེན་པ་བཤད་ན། དེ་གཉིས་ཀྱི་ཚིག་ཁ་ཤས་ཤིག་རྐུ་མ་རྒྱག་ཕར་ལེན་ཚུར་ལེན། གང་ཞིག་ཏུ་རང་བྱུང་རྡོ་རྗེ་དེ་ནི། ཟབ་མོ་སྣང་སྟོང་དང་རྣམ་བཤད་ཡེ་ཤེས་འཇུག་པ་དང་སྙིང་པོ་སྟོན་པ་དང་དེ་ཚོ་ལ་བལྟས་ཚེ་ཅིག་ད་འབྲེལ་བ་འདྲ་ཡོད་ཅིག་དེ་དེ་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་གི་འཇུག་འགྲེལ་གྲུབ་ཆེན་ལ་སོགས་པ་མང་པོ་ཞིག་བལྟས་ཚེ་ཚུལ་དེ་རེད། དེ་ཚོ་གཅིག་བློ་ལ་ཤར་ཡག་འདུག་མ་གཏོགས་གཞན་དག་ང་ཚང་མ་ལྐོག་གྱུར་རེད་འདུག་སྐད་ཆ་བདེན་པ་བཤད་ན། དེ་འདི་དེ་ང་རང་ལ་གང་འགྲིག་པོ་ཡོད་པ་ད་དེ་བཤད་ནི་མ་གཏོགས་ངས་གཞན་དག་གང་བཤད་དགོས་རེད། བཤད་ཤེས་མ་རེད་བ། ངས་སྐད་ཆ་བཤད་དུས་ཡང་ང་རང་ལ་འགྲིག་པོ་ཡོད་པ་བོད་སྐད་དེ་བཤད་མཁན་འདུག་མ་གཏོགས། འབྲས་ལྗོངས་ལུང་པ་ལ་མི་ལོ་20་ཐམ་པ་བསྡད། ནེ་པ་ལ་སྐད་ཚོགས་ཚེ་ན་ཡང་ཧ་མ་གོ་རེད། ཁོ་དེ་རེད་ད། ད་ནང་བཞིན་རྒྱ་གར་སྐད་ནི་ཧ་གོ་མ་རེད། ཅི་ག་ཧ་གོ་མ་རེད། གང་ཡིན་པ་དེ་ཤེས་པ་དེ་བཤད་དགོས་རེད་མ་གཏོགས་མ་ཤེས་པ་དེ་བཤད་ཤེས་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ནི་དེ་ཚོ་ད་བཙལ་གོ་བ་དེ་ད་དེ་ད་འཇུག་འགྲེལ་གྲུབ་ཆེན་གཞིར་བཞག་ཟེར་དེ་བཤད་ཡོད་པའི་ཚོར་སྣང་རེད། དེ་རེད། ད་ནི་དེ་གཞིར་བཞག་ཡོད་ཟེར། ད་དེའི་སྟེང་དེ་ཉིད་ལ་ཡང་ཁྱད་མཚར་གཅིག་བཟོས་ཡོད་པ་རེད་ད། འཇུག་འགྲེལ་གྲུབ་ཆེན་དག་ད་གོ་བ་ཅི་ཡང་ཡིན་པ་གང་ཞིག་ལ། དེ་གི་སྟེང་དེ་ཉིད་ལ་ད་ནི་མང་པོ་ཞིག་གཞི་བཟུང་ས་དེ། དེ་ནས་ཕལ་ཆེར་སྡེ་དགེའི་བསྟན་འགྱུར་དབུ་མ་ཚར་པ་ཡིན་བསམ་སོང་། དེའི་ནང་ལོགས་ལ་སློབ་དཔོན་འཇིག་རྟེན་ལེགས་ལྡན་འབྱེད་ཀྱིས་བརྩམས་པ་རེད་ཟེར་བ་ཞིག་དབུ་མ་རིན་ཆེན་སྒྲོན་མེ་ཟེར་བ་ཞིག་ཡོད་རེད། དབུ་མ་རིན་ཆེན་སྒྲོན་མེ་ཟེར་བ་ཞིག་ཡོད་རེད། ལེགས་ལྡན་འབྱེད་ཀྱིས་བརྩམས་པ་རེད་ལབ་དགོས་རེད་ད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་པཎྜི་ཏ་བཟོས། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དེ་ལོ་ཙཱ་བ་བཟོས་ནས་ཁོང་གཉིས་ཀྱི་བོད་ཡུལ་ད་ག་ནས་བོད་ལ་བསྒྱུར་འདུག་ཅེས་ལ་བསྒྱུར་རྒྱུ་ཞིག་ཡོད་རེད་ད། ཨ་ནི་དབུ་མ་རིན་ཆེན་སྒྲོན། ད་དེའི་ནང་ལོགས་ལ་གང་བྲིས་ཡོད་རེད་ཟེར་དུས། ཀླུ་སྒྲུབ་ཀྱི་དགོངས་པ་ཡིན། ཟླ་བ་གྲགས་པའི་དགོངས་པ་ཡིན། དེ་ནས་ཨཱརྱ་དེ་བའི་དགོངས་པ་ཡིན་ཟེར་བ་ཞིག་བྲིས་ཡོད་རེད་ད། ད་དེ་ངས་ཡག་པོ་ཞུ་བཞིན་འདུག་དྲན་རེད། ད་དབུ་མ་མན་ངག་ཡིན། གང་ཡིན་ཟེར་དུས་གཞུང་གསུམ་གྱི་དབུ་མ་དེ་ནི་ཡོངས་སུ་གྲགས་པ། ཀླུ་སྒྲུབ་དང་ཨཱརྱ་དེ་བ། དེ་ཚོའི་དེ་ནི་དགོངས་པ་ཡིན་ན་དེ་ངོ་མཚར་ཅན་འདུག་བ། དེའི་སྟེང་དེ་ཉིད་ལ་ཟླ་བ་གྲགས་པ་ཁོ་རང་གི་དགོངས་པ་ཡིན་ན། ཟླ་བ་གྲགས་པའི་དགོངས་པ་ཡིན་ཟེར་དུས་དེ་ཐལ་འགྱུར་བ་དེ་ཁོང་སྐད་གྲགས་ཆེ་ཤོས་རེད། དེ་ཡ་གཅིག་འདུག་དེ་ནས་ལེགས་ལྡན་འབྱེད་དེ་ད། དེ་ནས་དེ་ལེགས་ལྡན་འབྱེད་དེ་དངོས་གནས་ལེགས་ལྡན་འབྱེད་དེ་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་ཡོད་རེད་ད། གང་ལྟར་རྟོག་གེ་འབར་བ་ཟེར་ནས་དེ་ནས་རང་རྒྱུད་པ་གི་དཔེ་ཆ་སྐད་གྲགས་ཆེན་པོ་ཞིག་ཡོད་པ་དེ་གཞུང་བརྩམས་མཁན་དེ་ནི་100%ཐམ་པ་རེད་འདུག་གང་ཡིན་ཟེར་ན་ཁོ་བོས་ཟེར་བའི་རྟོག་གེ་འབར་བ་ལ་ལྟ་བར་བྱའོ་ཟེར་བྲིས་ཡོད་རེད། དེ་བརྩམས་མཁན་དེ་ཉིད་ནི་རེད་འདུག་སྟེ། ང་ཚོའི་མཁས་པ་ཕལ་ཆེ་བ་ལ་ནི་ལེགས་ལྡན་འབྱེད་ད་དེ་དངོས་གནས་རེད་ཟེར་ལབ་བསྡད་ཀྱི་རེད། ཡིན་ནའི་འབྲུག་པ་པདྨ་དཀར་པོ་ཆོས་སྲུང་བསྟན་པ་རྒྱས་པའི་ཉི་ཟེར་ནང་ལོགས་ལ་དེ་ལེགས་ལྡན་འབྱེད་དེ་ཡིན་ས་མ་རེད་ཟེར་བ་ཞིག་བྲིས་ཤིང་འདུག་རྟོག་གེ་འབར་བ་བརྩམས་མཁན་དེ་གང་ཡིན་ཟེར་དུས་དབུ་མ་རིན་ཆེན་སྒྲོན་མེའི་ནང་ལོགས་ལ་ཟླ་བ་གྲགས་པའི་དགོངས་པ་ཡིན་ཟེར་ནས་བཤད་འདུག་ཟླ་གྲགས་རྗེས་རེད། དེ་ནི་ལེགས་ལྡན་འབྱེད་སྔོན་རེད། ཡིན་ས་མ་རེད། དེ་འདི་ལེགས་ལྡན་འབྱེད་ཆེ་ཆུང་གཉིས་ཟེར་ནས་ཆུང་བ་དེ་མེད་འགྲོ་ཟེར། དུད་འགྲོའི་འགྲོ་ཞེས་བྱ་བ་ཞིག་འདུག་ད། ད་གང་ལྟར་གི་ནས་ང་རང་གི་བློ་ལ་འགྲོ་འགྲོ་ཡག་པོ་ཞིག་འདུག་བསམ་སོང་། ལེའུ་ཁ་ཤས་ཅན་ཞིག་ཡོད་རེད། ཨོ་ད་དེ་ནས་ཡང་ད་མང་པོ་ཞིག་དེ་ལ་གཞིར་བཞག་རེད་ད། གལ་སྲིད་འདི་གི་དེ་ནས་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་དེ་ཡག་པོ་ཞིག་བསམ་འཆར་ཡོད་ནས། དེ་ནས་དབུ་མ་ཤེས་རབ་སྒྲོན་མ་རེད་ད། དེ་ནས་དབུ་མ་ད་ཚེ་ཡང་ལེགས་ལྡན་འབྱེད་རིན་ཆེན་སྒྲོན་མེ། དེའི་ནང་ལོགས་ལ་གཅིག་བལྟས་ན་མང་པོ་ཞིག་ད་འདི་ན་འདུག་བསམ་བསམ་བྱས་ཏེ་བཟོས་ཞུས་ཡོད་རེད་ད། དེ་ཚོ་གཞིར་བཞག་ཨོ་དེ་འདྲ་ཟེར་ནས། དེ་ནས་ངས་བྲིས་པ་ཡིན། དེ་ཚོ་སྐོར་དེ་ཚོ་དེ་འདྲ་བྱས་ནས་བྲིས་པ་ཡིན། དེ་ནས་ངས་དེ་འདྲ་ཟེར་གཞིར་བཞག་ནས་བྲིས་ནས་དེ་ང་ཐེ་ཝན་ནས་ཚུར་སླེབས་ཡོང་ར། ཐེ་ཝན་ནས་ཚུར་སླེབས་ཡོང་ནས་དེ་ནས་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གཟིགས་ཞིག་ཕུལ་ཡིན། ད་གཞན་དག་དཔེ་ཡག་པོ་རེད་འདུག་ཟེར། ད་དེ་ལས་ལྷག་ཙམ་ཁྱོན་ནས་བྱེད་ཡ་མི་འདུག་ཟེར། ད་ཡིན་ན་ཡང་སྐྱོན་གཅིག་འདུག་ཟེར། གང་འདུག་ཟེར་དུས། སྒོམ་ཉམས་ལེན་གྱི་སྐོར་དེ་དེ་ནས་མ་ཐག་ཆོད་འདུག་ལབ་སོང་དེ་རེད། སྒོམ་ཉམས་ལེན་གྱི་སྐོར་དེ་མ་ཐག་ཆོད་འདུག་ལབ་སོང་ད། ད་དེ་ད་བལྟས་ཚེ་འདྲ་དེ་ནས་མང་སོང་མེད་འགྲོ་ད། དེ་འདྲ་གང་དེ་འདྲ་ཞིག་ད་དེ་གཅིག་ལབ་སོང་། དེ་མིན་མ་གཏོགས་གཞན་དག་འདྲ་ཕལ་ཆེར་འགྲིག་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་སོང་། དེ་འདྲ་ཟེར་རེད། ད་ངས་འགྲེལ་བ་དེ་འབྲི་སྟངས་དེ་འདྲ་དེ་འདྲ་ཟེར་ནས་བྲིས་ཡིན། ངས་དཔེ་བཤད་སྟངས་དེ་དེ་འདྲ་ཟེར་ནས་ཞུས་ཡིན། ངས་བརྐུས་ཁོས་བརྐུས་ཚང་མས་བརྐུས་པ་རེད་ལབ་ར། ད་ངས་རྐུ་མ་རྒྱག་སྟངས་དེ་འདྲ་ཟེར་ནས་བརྐུས་པ་ཡིན། དེ་ན་འགྲེལ་བཤད་དེ་རེད། དེ་ཟེར། ད་འདི་བྲིས་ཚར་བའི་རྗེས་ཐོག་ལ་ངས་གང་དྲན་སོང་ཟེར་ན། ད་ནི་དང་པོ་དེ་ད་རུམ་བཏེག་ལ་ཁྲིད་ན་ཡག་པོ་འདུག་དྲན་སོང་། དཔེ་ཁྲིད་དེ། རེད་བ། དེ་ཁྲིད་ན་ཡག་པོ་འདུག་ཟེར། གང་ཟེར་དུས་ང་རང་ཡང་འདི་ན་ཡུན་རིང་པོ་བསྡད་བསྡད་རེད། ལྷག་པར་དུ་དེ་ནས་བཀའ་གནང་མཁན་དེ་དེ་ནས་ཡིད་བཞིན་ནོར་བུ་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རེད། དེ་ཡིན་དུས་འདི་ན་ཁྲིད་ན་ཡག་པོ་འདུག་བསམ་སོང་སྟེ། འདི་ན་ཁྲིད་ཡག་དེ་ལོ་མང་པོ་2013ལ་ངས་བྲིས་ར། ད་2017བར་དུ་ལྷག་སོང་རེད། ལྷག་སེ་ཚོ་སེ། འགྲོ་པོ་རང་ཤེས་མ་སོང་ནས་ལྷག་སོང་། ཡིན་ན་ཡང་དང་པོ་དེ་ག་རེ་དེ་ག་རེ་གཏོང་དུས་ཟེར། ད་ཁྲིད་མ་ལོང་འདྲ་རེད། ཕུ་ཚོ་དེ་ལོང་རེད་དེ་རེད། ད་ལྟ་ཁྲང་ཀི་རྣམ་ཚང་གི་མཁན་པོ་དེ་ནི་ཤེས་རབ་ཕུན་ཚོགས་ཡོད། ཁོ་མཁས་མཛངས་དྲང་མོ་ཞིག་འདུག་ང་འདྲ་བོ་ཡིན་ན་ཅི་མ་ཡིན་མི་གཞན་དག་ས་ནས་ལུང་ཞུ་ཡག་དང་ཁྲིད་ཞུ་ཡག་དང་འདྲ་ཅག་བྱས་ལུགས་སོགས་མ། ཁོ་དེ་རེད་མི་འདུག་ག་ངས་དེ་འདྲ་བྲིས་ཟིན། ངེད་གཉིས་སྐད་ཆ་བཤད་འཆམ་པོ་འདྲ་བཤད་རེད། ད་ཨ་ཙི་ཁོ་གཅིག་བལྟ་ཟེར། གཅིག་བལྟས་གཅིག་བལྟས་དེ་ཁོས་དང་པོ་རྩམ་ཟན་ལ་བལྟས་ཡིན་ཟེར་ར། རྩམ་ཟན་ནང་ན། དོ། ཁོ་ང་ཚོས་ལ་དཔེ་ཆ་མང་ཆེ་དང་པོ་ལྐོག་ལ་བལྟ་དུ་ཡོད། དང་པོ་མིང་གཅིག་ད་དེ་ཟེར་དུས་སུ་རེད་འདུག་ད་ལྐོག་ལ་བལྟ་དུ་ཡོད། མགྱོགས་མགྱོགས་ཡོད་ད་འདུག་ཁ་དེ་འདྲ་སེ་གཅིག་བལྟས་ཡིན་ཟེར་ར། དེའི་ནང་ལོགས་ལ་ངས་བྲིས་ཤོག་ར། དེ་ནས་སུ་ངེས་པ་དོན་གྱི་སུ་དེ་རྡོ་རྗེ་འཛིན་པ་གོ་ཤེས་རྒྱལ་ཚབ་རིན་པོ་ཆེ་བཀའ་གནང་ལས་མ་ཚད། སངས་རྒྱས་མི་གཟུགས་སུ་སྟོན་པ་རྒྱལ་དབང་ཀརྨ་པའི་བཀའ་གནང་བྲིས་བཞག་པ་ཡིན་ཟེར་ཡོད། ཁོ་བཀའ་གནང་མཁན་གཉིས་ད་ཧ་ལས་ཐག་ཆོད་ཡིན་ཟེར་ར། ཨ་ཙི། ང་ད་སངས་རྒྱས་འདྲ་བོ་མཐོང་འདུག་ར། ངས་ལབ་ཡིན། དངོས་གནས་ལབ་པ་ཡིན། ང་ཚོའི་ཕ་ཡུལ་གྱི་མི་དེ་ཚོ་མང་པོ་ཞིག་གིས་ཀརྨ་པ་ཟེར་ཡག་དེ་མི་ཡིན་པ་ཧ་གོ་གོ་མ་རེད་ད། ཅི། བདེ་མཆོག་དང་ཕག་མོ་ནང་བཞིན་དེ་འདྲ་ཡི་དམ་འདྲ་བོ་ཅིག་ལྷ་འདྲ་བོ་ཞིག་མ་གཏོགས་མི་ཡིན་པ་ཧ་ཡག་པོ་གོ་གོ་མ་རེད། ངས་ཡང་མི་ཡིན་པ་རྗེས་མ་ཧ་གོ་སོང་། མ་གཏོགས་ཧ་གོ་གོ་མ་རེད། བརྩི་མཐོང་དྲང་མོ་ར། ད་དེ་ཙམ་མེད་པ་ཡིན་ནའི་ཤེས་རབ་ཕུན་ཚོགས་ཀྱིས་དཔེ་བརྩི་མཐོང་དྲང་མོ་ཟེར་ར། གང་ཟེར་ན་ཁྲ་འགུ་རིན་པོ་ཆེའི་གྲགས་པ་ལབ་འདུག་ཟེར་ར། མི་མ་རེད་ལབ་འདུག་ཟེར་ར། སངས་རྒྱས་དང་ཡི་དམ་དེ་ཚོ་འདྲ་རེད་བསམ། ཐུགས་དྲན་འདུག་རོགས། སྔོན་མ་ད་ལྟ་ཁྱེད་ཚོ་ཧ་གོ་མ། སྔོན་མ་དེ་ཡག་ཚང་། ད་ལྟ་ད་ཁྱེད་ཚོ་དེ་ཡག་ཧ་གོ་ཡོད་ནི་མིན་ནི། དེ་ཡག་སྒྲུབ་དབང་རིན་པོ་ཆེ་ཟེར་བ་ཡོད་རེད། དེ་ཧ་གོ་མེད་ན་ག་ཅི་འདི་ནི་བདེ་སྐྱིད་ཟེར་ནི་བུ་མོ་ཞིག་འདུག་ད་དེ་ཁྱེད་ཚོ་ཧ་གོ་གོ་རེད། སྤྱིར་བཏང་བུ་བུ་མོ་གི་ལུས་པོའི་ཁྱད་པར་དང་། ལྷག་པར་དུ་མོ་མཛེས་མ་ཞིག་ཡོད་ར། དེ་དེའི་གི་ཨ་ཞང་འགྲོ་གི་སྒྲུབ་དབང་ཞིག་བྱེད་དགོས་རེད། དེ་ཙམ་དགོན་པ་དེ་དེ་ཡག་དགོན་པ་ལ་ར་ཕ་ཡུལ་ནས་ཅིག་སླེབས་འདུག་ནི་གྲྭ་བ་ཞིག་སླེབས་རེད། དུ་ཁོས་ལབ་གི་འདུག་ཁག་དེ། རྒྱལ་ཚབ་རིན་པོ་ཆེ་ཁ་ལག་ག་འདྲ་སེ་ཟ་གི་རེད་བས་ལ། གང་ཡིན་ཟེར་རྒྱལ་བ་ཡབ་སྲས་དེ་ཚོ་མི་ཡིན་པ་ཧ་གོ་གོ་རེད་གོ། མི་གཞན་དག་བཤད་ན་སྨྱོན་པ་དེ་རེད་དྲན་གི་རེད། མིའི་ཁ་ལག་མིས་ཟ་གི་འདུག་ར། ང་ད་ཕ་ཡུལ་ནས་ག་རེ་ཡིན་པ་ཧ་གོ་འདུག་ཁོ་ཏན་ཏན་རེད་དེ། ཡིན་ནའི་ངས་ཁོ་ལ་འགྲེལ་བཤད་ཡག་པོ་རྒྱག་ཡིན་དེ། དེ་ནས་སངས་རྒྱས་མི་གཟུགས་སུ་བསྟན་པ་ཡིན་དུས་མིའི་ཁ་ལག་ཟ་སྟངས་ཟེར་གི་རེད་ཟེར་ཁོ་ལ་དྲིས་བཤད་ཡིན་ངས། འདུ་ཤེས་འགའ་བཤད་ཡིན་ཁོ་ཟེར། ད་ནང་བཞིན་ང་ཚོ་ད་ལྟ་བསྡད་འདུག་ད་ལྟ་དེ་གྲྭ་ཚང་གི་སྤུ་གུ་གཉིས་ཀྱིས་རྩོད་པ་རྒྱག་འདུག་ཁོ་རང་གཉིས་རྩོད་པ་རྒྱག་འདུག་ཅི་སྟེ་ཟེར་དུས་ཀརྨ་པ་ལ་སྐྱག་པ་གཏོང་ཡ་ཡོད་རེད་ལབ། ཅི་སྟེ་ཟེར་དུས་སྐྱག་པ་གཏོང་ཡ་ཡོད་མ་རེད་ལབ། རྗེས་མ་རེད་དེ་ཀརྨ་པ་ལ་སྐྱག་པ་གཏོང་ཡ་མེད་པ་དེ་ཁེལ་སོང་། ཡོད་མ་རེད་ཟེར་ཡ་དེ། གང་ཟེར་ན་ཅིག་དེ་དམའ་འབེབས་བཟོས་སོང་། ཁྱོད་ཐ་ལི་ན་སྐྱག་པ་གཏོང་མཁན་རེད་འདུག་ལབ་སོང་། དེ་ཁོས་ཞེ་དྲག་བཤད་ཡ་མེད། ང་ལ་དྲི་གི་འདུག་ངས་ཧ་མི་གོ་ལབ་ཡིན་ད། གང་ཡིན་ཟེར་ན་སྐྱག་པ་གཏོང་ཡ་ཡོད་མ་རེད་ལབ་ན་ནི་རྫུན་མ་རེད་བ། ཡོད་རེད་ལབ་ན་ནི་ཁོང་གཉིས་ཁྱད་མཚར་ཆགས་འགྲོ་ས་རེད། ཁྱད་མཚར་ཆགས་འགྲོ་ས་རེད། དེ་ངས་དེ་ཅག་མ་ལབ་ནས་ཧ་མི་གོ་ལབ་ཡིན་ད། ཧ་ད་གོ་ར་རྫུན་མ་ལབ་ན་ཧ་མི་གོ། དེ་འདྲའི་འདྲི་ན་བ་ཡིན་དུས་ཁོ་དེ་དེ་ཡིན་ཟེར། ད་ཁོ་ལ་ཡིན་གཅིག་མ་གཉིས་མ་གཏོང་ན་ཁྱོན་ནས་འགྲིག་གི་མི་འདུག་ཟེར་གོ་རེད། ངས་ཝ་ར་ཎ་སི་ལ་ཁོ་ལ་དང་པོ་དེ་གཏོང་དུས་ཁོ་ར་གཅིག་པ་ལ་དེ། དེ་སྟེང་ད་མང་པོ་གཏོང་བསྡད་རེད། ད་ཅག་དེ་དངོས་གནས་ཞིབ་ཁྲིད་བྱེད་ས་ལ་ཐོབ་འོང་མ། ད་ཞིབ་ཁྲིད་དེ་ཐེངས་དང་པོ་རེད། དེའི་ནང་ལོགས་ལ་དེ་ནས་དེ་ཚུད་ན་ཟེར་དེ་ཁྲིད་བཞག་ན། དེ་ནས་ད་འདི་ནས་འདོན་པའི་གནས་སྐབས་སུ་ལ་ཡང་ངས་མདང་དགོང་ཁྱེད་དེ་ནས་དགེ་གཡོག་ལབ་ཡིན། དེ་ཡིན་གྱི་ར། དེ་ཁྱེད་དང་དེ་ནས་དཔེ་ཆ་དེ་ལྟ་མྱོང་མཁན་དེ་ཚོ་ཡོང་ན་ཡག་པོ་ཡག་རེད། དེ་ཡང་མོས་པ་རེད་སོ་སོའི། གང་ཡིན་ཟེར་དུས་འདི་ང་ཚོའི་གཅིག་དེ་ར་ཟུར་ཁྲིད་འདྲ། དེ་ནི་དངོས་གནས་བྱས་པ་ཡིན་ན་འདི་ང་ཚོའི་འཛིན་གྲྭ་གི་དེ་ནི་སློབ་ཚན་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གུང་སེང་འདྲ་བོ་ཞིག་ལ་གཏོགས་ནས་བཤད་ན་ཡག་པོ་ཡོད་རེད། འདི་ད་ཁྲིམས་འགལ་ཡིན་ལ་མིན་འདྲ་རེད་ད། དེ་གང་བྱུང་མང་བྱུང་བཤད་ན་འགྲིག་གི་མ་རེད་བ། ང་ཚོ་སློབ་ཚན་གཏན་འབེབས་ཡོད་རེད་བ། དེ་འདོད་དེ་དེ་དང་དེ་ནས་དབུ་མ་བཏང་མཁན་དེ་ཚོ་ཡིན་ན་དེ་ཕན་ཐོགས་མི་ཡོང་ངས། གང་ཡིན་ཟེར་ན་འཇུག་འགྲེལ་གྲུབ་ཆེན་དེ་བཤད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 ་ཐ་མ་རེད་དུ་གང་རེད་སོང་། ཉན་མཁན་ཁོ་རང་ཕ་ཟད་རེད། ང་གི་འདི་ནས་སྐད་ཅག་ཅག་ཅག་མ་གཏོང་འགྲོ་རོགས་ཀྱིས་མ་འདུག་ད་ར་ང་གང་བཤད་ཡོང་ཟེར་དུས་གང་བཤད་ཁྱོན་ནས་ཧ་མ་གོ་བ་ཆགས་ནས། ནམ་མཁའ་སྟོང་པ་ལ་བལྟས་བསྡད་པ་འདྲ། ནམ་མཁའ་སྟོང་པ་ལ་ག་ཚོད་བལྟས་ན་མཐོང་ཡག་གང་གང་ཡོད་མ་རེད། ཁོ་ཁྱོད་ག་རེ་བལྟས་པ་ཡིན་ལབ་ན་ནམ་མཁའ་བལྟས་ཡིན། གང་མཐོང་སོང་ལབ་ན་ཅི་ག་མཐོང་མ་སོང་། ཁོ་དེ་དེ་ད་གང་གང་བལྟས་བལྟས་རེད་མཐོང་འོང་མ་རེད། དེ་འདྲ་བོ་ཞིག་འཇུག་འགྲེལ་གྲུབ་ཆེན་དེ་ཁས་ལེན་ཀུན་བྲལ་དུ་ཆེ་ཐག་འདྲ་ཆུག་ནས། ལྡེབ་མ་400ཐམ་པ་དེ་བཤད་བཤད་ལོ་གཅིག་ལ་བཤད། ལོ་གཅིག་གཉིས་ཙམ་ག་མཚམས་ཙམ་བཤད། གང་བཤད་ཡིན་ཟེར་དུས་གང་གང་བཤད་ཡིན་མི་དྲན་པ་ཞིག་ཆགས། ཁྱད་མཚར་འདྲ་ཆགས། གཟུང་བཟང་འདྲ་ཁྱོན་ནས་མི་རྙེད་པའི་ཆགས་འགྲོ་ར། དེ་ཚོ་ལ་དེ་ཚོ་ཕན་ཐོགས་མི་ཡོང་ངས་བསམ་སོང་། དེ་ནས་དེ་འདྲ་ཞིག་ལབ་རེད། དེ་ནས་དེ་དུས་ད་ནས་འདི་ནི་དང་པོ་ཁྲིད་ཡག་དེ་བསད་དེ། སྲོག་བཅད། དེ་སྲོག་བཅད་ནས་ཁོ་ད་ལྟ་འདི་ཀརྨ་པ་རིག་པའི་རྡོ་རྗེ་འོག་མིན་འཕྲིན་ལས་ཀྱི་གནས་ཡིན་ཟེར་ཏེ་གནས་དེ་ཡག་པོ་འདྲ་རེད་བསམ། དེའི་རྒྱུ་མཚན་ལ་བརྟེན་ནས་དེ་འདི་ནི་ཅིག་ཁྲིད་ན་བསམ། དེ་ནས་འདི་ངའི་རོགས་པ་ངོ་ཤེས་པ་ཞིག་ད་ལྟ་ཐེ་ཝན་ལ་ཡོད། ཁོས་ཅིག་ཅོག་ཆུ་བཤད་ནས་ཅིག་ཅོག་ཤོག་ལབ་སོང་། དེ་ད་ལྟ་ཅོག་བསྡད་གོ་རེད་ད། ཨོ་ཡ། དེ་ནས་དེ་འདྲ་བྱས། ད་དེ་འདྲ་བྱས་ཏེ་ད་འདི་བཤད་དུས་དེ་ནས་དངོས་གནས་བྱས་ན་ང་ལས་སླ་བོ་ཞིག་ཡིན་དགོས་རྒྱུ་རེད་ད། གང་ཟེར་ན་ངས་བྲིས་པའི་སྐད་ཆ་ར། ངས་བྲིས་པའི་སྐད་ཆ་ནི་ངས་འདི་བྲིས་སོང་ཟེར་ནས་བཤད་ཆོག་ར། མ་རེད། དེ་ལས་སླ་བོ་ཁོ་ར། མ་གཏོགས་དཔེ་ཆ་གཞན་དག་བཤད་པའི་གནས་སྐབས་སུ་ལ་འདི་འདྲ་ཡིན་ས་རེད་ཟེར་ནས་བཤད་དགོས་ར། མི་བསྐྱོད་རྡོ་རྗེ་སྐུ་མྱ་ངན་ལས་འདས་ནས་ག་ཚད་རེད་ཚར་རེད། འཇུག་འགྲེལ་གྲུབ་ཆེན་བཤད་པའི་དབང་དུ་ན་མི་བསྐྱོད་རྡོ་རྗེ་དགོངས་པ་འདི་འདྲ་ཡིན་ས་རེད་ཟེར་ང་ཚོ་རྩོད་པ་རྒྱག་ནས་མཚམས་མཚམས་ལ་འཛིང་དགོས་རེད་བཤད་གི་ཡོད། ཁོ་ཚོར་ཞུ་རེ་ཞུ་མི་རྫོགས་ཞུ་རེ་ཟེར་གི་མ་རེད། དེ་ནས་བཤད་དུ་དགོས་པའི་མི་བསྐྱོད་རྡོ་རྗེ་དགོངས་པ་འདི་རེད་འདུག་དེ་མ་ཡིན་པ་ཞིག་ཟེར་ན་ང་རང་རང་གི་དེ་ནས་དངོས་སུ་དེ་ད་བྲིས་པ་འདྲ་བོ་ཞིག་ཡིན་པའི་དབང་དུ་ན་ད་ཡིན་དགོས་རེད། ད་ཡིན་ན་ཡང་དོན་དངོས་ལ་ངས་བྲིས་པ་རེད་ཟེར་དུས་བྲིས་པ་མ་རེད། ད་དེ་ལབ་ཚང་། རྩོམ་པ་ཟེར་ན་དཔེ་གཞི་ཏག་ཏག་རེད། ངས་བརྐུས་ཁོས་བརྐུས་ཚང་མས་བརྐུས་པ་རེད་ཟེར་རྐུ་མ་རྒྱབ་རྒྱུ་རེད། དེ་ནས་ང་ལ་བཀོལ་རྒྱུ་རེད། ཁ་ཡེ་ཁ་ཡེ་མ་ད་མ་བྱེད། བཀོལ་རྒྱུ་འདྲ་བོ་ཞིག་ཆགས་འདུག་རེད། ད་གང་ལྟར་དེ་ཅིག་བཤད་ཞོར་ལ་རེད་ད། དེ་འདི་གོ་མང་པོ་མ་ཡིན་པས་ཟེར་གོ་བདེ་བོ་རེད་ཟེར་མ་བཤད་ན་རེད་བསམ་སོང་། དེ་འདྲའི་ཟེར་དེ་ནི་ད་ལྟ་འདི་ནི་སླེབས་རྒྱ་ཁྱེད་ཚོ་ཆེ་ཁ་ཤས་ཤིག་སླེབས་འདུག་དེ་ཡག་ག་རེད་དེ། ད་ངས་དེ་འདྲའི་ཟེར་མ་བཤད་འདི་བཤད་དེ་ཏོག་ཙམ་དྲག་འདྲ་ཡོད་རེད། ད་ཁྱོད་རང་ཚོའི་ངོས་ནས་ཡང་དེ་ནི་ཏོག་ཙམ་དེ་ནི་དུས་ཚོད་འདི་ཁོམ་ཀྱོག་དུང་དང་ཏོག་ཙམ་ཡག་པོ་བལྟ་ཨ། དཔེ་ཆ་དེ་ཡག་པོ་བལྟ་དགོས་རེད། དེ་ནི་ཡག་པོ་བལྟ་དགོས་རེད། གང་ཡིན་ཟེར་ན་དེ་ནི་ངས་ཁ་ཤས་གཞན་དག་བཤད་ལས་གཅིག་རེད། དེ་ནི་ད་ཚིག་དེ་ཇི་མ་ཇི་བཞིན་བྲིས་མ་སོང་། གང་ལྟར་ངས་གང་བྲིས་ཤོག་ཟེར་དུས་ཟེར་མེད། ད་འདི་འདྲ་ཞིག་ཡོད་རེད། མ་ཡ་ད་ངས་ཆོ་ཡོད་ལ་མེད་བྲིས་བསྡད་པ་དེང་སང་ཨོ་ཙི་མང་པོ་འདྲ་ཆགས་སོང་། མི་དེ་ཚོ་ཁྱོན་ནས་བསྡད་ཀྱི་མི་འདུག་ཁྱད་མཚར། སྔས་མ་དེ་ནས་ལོ་ཆུང་ཆུང་ཡིན། དབང་པོ་དེ་ཚོ་གསལ་པོ་ཡོད། མིག་དེ་ཚོ་ཐང་ཐང་ཡོད། ཚང་མ་ཡོད་པའི་གནས་སྐབས་སུ་ལ་བྲི་རོགས་གྱིས་ཟེར་མཁན་གཅིག་ཀྱང་མི་འདུག་གོ། ཆེ་ཤོས་དེ་དཔེ་ཁྲིད་ཞིག་འདོན་རོགས་གྱིས་ད་ཟེར་མཁན་འདྲ་རེད་མ་གཏོགས་ཆེ་ཤོས་མི་འདུག་ད་དེང་སང་ནི་གཅིག་རྙོག་དྲ་བཤད་དུས་ཨ་མ་མ་མཚམས་མཚམས་འཁྲུག་པ་ཁོ་རང་རྒྱག་ནས་གཅིག་བྲི་རོགས་གྱིས་ཟེར་ནས་ཁྱོན་ནས་བསྡད་མི་བཅུག་ནས། མཚམས་མཚམས་ཁ་ཁོ་ལག་འཛིང་དགོས་ཀྱི་མེད་འགྲོ་བསམ་བསམ་གང་ད་གཅིག་བྲི་རོགས་གྱིས། དེ་འདྲ་ཟེར་ནས་ཁྱོན་ནས་བསྡད་བཅུག་གི་མི་འདུག་ཡིན་ན་ནི་ཁྱེད་ཚོས་མཐོང་ཡོད་ན་འདྲ་མེད་ན་འདྲ། ཁ་ཚ་ཞིག་གཅིག་ཡོད་རེད། དུས་རབས་གསར་པའི་བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞི་རེད་ད། ཡིན་ནའི་འདི་བློ་ལྡོག་རྣམ་བཞི་དེ་དུས་རབས་གསར་པ། 2021་གི་2021་ལོ་དུས་རབས་གསར་པ་གི་བློ་ལྡོག་རྣམ་བཞི་རེད། ཁྱེད་རང་བློ་ལྡོག་རྣམ་བཞི་བཤད་བཞག་པ་གང་ཞིག་ལ་བློ་ལྡོག་རྣམ་བཞི་བཤད་སྟངས་དེ་དུས་རྒྱུན་བཤད་སྟངས་དང་མ་འདྲ་བ་ཞིག་བཤད་བཞག་པ་ཞིག་དེང་སང་མི་ཡི་གི་བློ་དང་བསྟུན་བཤད་བཞག་པ་ཞིག་དེ་བྲི་རོགས་གྱིས་ཟེར་མཁན་ད་སྤྲུལ་སྐུ་ཡིན་ཟེར་འདུག་ཡིན་ནའི་སུ་ཇཱ་བླ་མ་ཆགས་རྒྱུ་ཆེན་པོ་ཆགས་སྤྲུལ་སྐུ་བཟོ་རྒྱུ་རེད་ཤག་ཁོ་དེ་རེད། གཅིག་འཁྲུག་པ་ཞིག་རྒྱག་དུས་ཨ་མ་མ་ཁོ་རྒྱ་ཡིག་ནས་གཅིག་རྒྱོགས་སུ་བསྒྱུར་ཡོད་མེད་ཁ་ཁོ་ཧ་གོ་མ་སོང་། དེ་འདྲའི་འདྲ་བོ་ཞིག་ཁོ་དེ་དེ་ནས་མང་པོ་ཞིག་བྲིས་བསྡད་པ་ཆགས་སོང་། དེ་གཅིག་དེ་ནང་ནས་གཅིག་ལ་དེ་ནས་འབའ་རོམ་བཀའ་བརྒྱུད་ཀྱི་བླ་མ་ཏི་ཤྲི་རས་པ་ཟེར་བ་ཞིག་དེའི་གི་གསུང་སྐོར་ཞིག་ཡོད་རེད། ས་ཆེན་རེད། ཡིན་གྱི་བ་ས་ཆེན། དེ་ལ་འགྲེལ་བ་ཞིག་བྲིས་ཡོད་སྲིད། ས་སྔོན་མ་ནས་བཀའ་བཏང་སོང་ཁ་གི་མི་ལོ་10་ཡོད་ན་ཆིག་འགྲོ་འདུག་ཁོས་2004་ལོ་ལ་ལབ་འདུག་ངས་བྲིས་དུས་2013་ལོ་བྲིས། ལོ་ངོ་10་དང་མ་འགྲོ་རེད། ཐ་མ་གཅིག་བྲིས་ཤག་དེ་ལ་ནི་དེབ་གཅིག་མ་ད་ཧ་ལམ་དེབ་ཆུང་ཆུང་ཞིག་ཡོད་རེད། ས་ཆེན་ཞིག་ཡོད་རེད། ད་དེ་འདྲ་སུ་ཁ་ཤས་ཤིག་ཡོད་རེད། མང་པོ་འདྲ་ཆགས་སོང་། ད་སེམས་མེད་ན་སི་ནི་སི་འདྲ་ཆགས་སོང་། མཚམས་མཚམས་རང་དབང་ཀྱང་མཐའ་ཤོར་མ་སོང་མ་གཏོགས། ཆང་ས་ཆོག་ག་བསོད་ནམས་དཔལ་སྐྱིད་ཟེར་བ་ཞིག་ཆང་ས་རྒྱག་དུས་ཆོག་ག་དེ་འདྲ་གི་མཐའ་ཤོར་མ་སོང་དགོས་ཀྱི་འདུག་བ་དེ། ཆང་ས་རྒྱག་ས་ཞིག་དགོས་ཀྱི་འདུག་བ་དེ། དེ་འདྲ་ཞིག་གི་རེད། དེ་ཚོ་དེ་ཉུང་ཉུང་ད་ལྟ་མཐའ་ཤོར་མ་སོང་། ཁ་ཤས་དྲན་མ་སོང་། དེ་ག་བ་ཚིག་རེད། ཁང་ཐབ་གསར་པའི་ཆོ་ག་ཟེར་བ་གཅིག་དགོས་རེད། བཀྲ་ཤིས་དཔལ་འབར་ནས་ཅིག་སོང་། ཁང་ཐབ་གསར་པའི་ཆོ་ག་གང་ཟེར། ཁང་པ་གསར་པ་ནང་ནས་བསྡད་དུས་འདོན་པ་འདོན་རོགས་གྱིས་ལབ་འདུག་ཐབ་ཁ་གསར་པ་བཟོ་གི་འདོན་པ་འདོན་རོགས་གྱིས་ལབ་འདུག་འོ་དེའི་ནང་འདོན་ཡག་བཟོས་བཞག་དེ་ཚོ་ཉུང་ཉུང་ཡོད་རེད། ཡིན་ནའི་དེ་ཚོ་ལབ་དུས་མི་ཨ་མཆོག་ནང་ཆུ་ནས་འགྲོ་གི་མི་འདུག་དེ་སྔའི་འཇིག་རྟེན་སྟེང་ནས་ཡོད་མ་རེད། ཁང་པ་གསར་པ་བཟོ་ཟིག་གི་ཆོ་ག་ཞིག་དང་ཐབ་ཁ་གསར་པ་བཟོ་ཟིག་གི་ཆོ་ག་ཞིག་དེ་ག་བ་ཚད་རེད། ཁ་ཚང་ཞིག་གཅིག་བསྒྲིགས་ཤོག་དེ་ནི་འཁྲུངས་སྐར་ཆོ་ག་ཟེར། སྐྱེས་སྐར་བཏང་དགོས་རེད། སྐྱེས་སྐར་བཏང་ནས་ཅིག་བྱེད་ཡ་མེད་ནི་འགྲིག་གི་མི་འདུག་བ། ཡང་སྐུ་ཅིག་བྱེད་དུས། ལྷག་པར་དུ་དེ་ནས་སྐྱེས་སྐར་བཏང་དུས་ང་ཚོ་ཅིག་བྱེད་ཡ་མེད་དུས་བླ་མ་གྲྭ་པ་དེ་ཚོ་ཞབས་འདྲེན་ཞོར་སོང་བསྡད་འདྲ་འདུག་ཟེར། ཁོ་རང་ཚོའི་ལྟད་མོ་ལྟ། སྐད་ཟེར་ན་མངར་ཟས་ཟ་བསྡད་བཞག་པ་མ་གཏོགས་གཞན་དག་མེད་པ་ཆགས་ར། ཆགས་འདུག་ཟེར། འོ་དེ་འདྲ་འདྲ་ཀྱང་དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་གཅིག་གི་ནང་ལོགས་ནས་དེ་ནས་ཡང་དེ་གཙོ་བོ་ད་དཀའ་གནད་ཀྱི་སྐོར་ཡིན་པ་འདྲ་བོ་རེད། ཉེ་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དང་། དེ་ནས་སྒྲིབ་པ་གི་དབྱེ་བསྡུ་དང་སྤོང་མཚམས་དང་ད་ག་ནང་གི་བདེན་འཛིན་ལ་ཉོན་སྒྲིབ་ཀྱི་ཁྱབ་ཚུལ་དང་གང་འགྲིག་ཡག་པ་ཞིག་ད་དུམ་བུ་དུམ་བུ་མང་པོ་འདྲ་སོགས་ཅིག་འགྲིག་ཡག་པ་ཞིག་ལེགས་བཤད་མེ་ཏོག་གི་ཚོམ་བུ་ཟེར་བ་ཞིག་ཡོད་རེད། དེའི་གི་མཇུག་རྩོམ་ནང་དེ་ཉིད་ལ་ངས་བྲིས་ཡིན་ཏེ། ད་ངས་ག་འདྲ་ཞིག་སྦྱང་བ་ཡིན་ནའི་ཚང་མ་བྱིའུ་གི་རྒུམ་བུ་འཐུ་ར། བྱིའུ་གི་ཁོ་རང་རྒུམ་བུ་འཐུ་དུས་འབྲུ་རེ་རེ་བཞིན་དུ་ལེན་གི་ར། དེ་འདྲ་ཞིག་ཚིག་དུམ་རེ་རེ་བཞིན་དུ་སྦྱར་བཞག་པ་མ་གཏོགས་པ་སྤྲིན་པ་ར་བ་ཆུ་བཞིན་དུ་ཤུགས་ཀྱིས་རྡོལ་འོང་བ་ཞིག་རྩ་བ་ཉིད་ནས་མེད་ཟེར་གོ་སྟེ། རེ་རེ་རེ་བཞིན་དུ་བསགས་ནས་ད་ཀ་ཁ་ག་ང་ཟེར་ནས་བསགས་མ་གཏོགས་པ་གི། དེ་ནས་གནམ་ནས་སྤྲིན་པ་རལ་སོང་ཟེར་ནས་དེ་ནས་རྒྱ་མཚོ་ཁོ་རང་མི་འགྱུར་བོ་དེ། ཆུ་དེ་མ་ཁ་ཤས་སྤྲིན་པ་རལ་ཧོ་རེད། ཁ་ཤས་རླུང་གི་རྒྱ་མཚོའི་ཆུ་དེ་ཡར་འཁོར་འགྲོ། མཐོན་པོ་འཁོར་དེ་ནས་མར་ཟག་ཡོང་ར། ཉ་དང་བཅས་པ་ཟེར་ནས་ལྷུང་གི་འདུག་དཔེ་རྒྱ་ཆེན་མོ་ད་འདྲ་རྡོག་རྡོག་ཞིག་ལྷུང་ན་ད་འདྲ་ཞིག་རྩ་བ་ཉིད་ནས་མེད་ཟེར་ངས་བྲིས་ཡིན། འོ་དེ་ཡིན་དུས་ད་ང་རང་གི་ཉམས་མྱོང་གཞིར་བྱས་འོ་རེད། ཁྱེད་རང་ཚོས་ནི་ད་འདྲ་ཚིག་རེ་རེ་བཞིན་དུ་སྦྱང་དགོས་རོགས། ད་ཚིག་རེ་རེ་ཚིག་རེ་རེ་བཞིན་དུ་སྦྱང་ནས་ཟེར་དེ་ཡག་པོ་བལྟ་དགོས་རོགས་ད། དེ་ནས་ཡག་པོ་བལྟ་མ་གཏོགས་ཐེངས་གཅིག་གི་ཤི་འགྲོ་མཁན་དང་ད་ཚོ་དཀའ་ལས་རེད། ད་དཔེ་དཀའ་ལས་རེད། དེ་འདུག་དེ་ཚོ་ད་དེ་ག་དེ་འདྲ་ཟེར་ཏེ་ད་ང་ཚོའི་ཤེས་ཡོན་གོང་འཕེལ་ཟེར་ཤེས་རབ་ཟེར་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་སྤྲང་མོ་རེད་འདུག་བ། གང་ཡིན་གང་ཞིག་ང་ཚོས་སྤྱི་བཏང་བཤད་པའི་གནས་སྐབས་སུ་ལ་འགྲོ་བ་རིགས་དྲུག་གི་ནང་ནས་སྡུག་ཤོས་དེ་དམྱལ་བ་རེད་ཟེར། ད་དེ་ཚོར་བ་གཞི་ལ་བཞག་ནས་བཤད་རྒྱུ་རོ། འཚོ་བ་གཞི་ལ་བཞག་ནས་བཤད་རེད། ཡག་ཤོས་དེ་ལྷ་རེད་ལ་ར། ཡིན་ན་ཡང་འགྲོ་བ་སྒོང་སྐྱེས་ནང་ནས་འགྲོ་བ་རིགས་དྲུག་གི་ནང་ནས་སྡུག་ཤོས་དེ་དུད་འགྲོ་རེད་ཟེར་བ་ཞིག་བྲིས་ཤོག་རེད་ད། དུད་འགྲོ་གཏི་མུག་ཆེ་བས་དམན་པ་ཡིན། ཡིན་ན་ཅིག་ཟེར་བ་ཞིག་བྲིས་ཤོག་རེད། ད་དེའི་སྐབས་སུ་རིག་པ་ད་ཡག་ཤོས་དེ་མི་རེད་ལ། དུ་ལྷ་ཡི་ལྷག་པའི་ལུས་ཐོབ་ནས་དེ་དག་སངས་རྒྱས་མྱུར་ཐོབ་ཤོག་ཟེར། ལྷ་ཡི་ལྷག་པའི་ལུས་དེ་སུ་རེད་ལབ་ན་མིའི་ལུས་རྟེན་རེད། དལ་འབྱོར་གྱི་མི་ལུས་རེད། ལྷ་ལས་ཀྱང་ཡག་གི་རེད་ཟེར་བ་བྲིས་ཤོག་རེད། དཔེ་ཆ་ཁ་སྐད་དང་འབྲེལ། དེ་ནི་རྣམ་རིག་གི་ཆ་ནས་བཤད་རྒྱུ་རེད་འདུག་བ། དེ་ནི་མངོན་སུམ་དུ་རེད་འདུག་བ། སྔ་མོ་ང་ཚོས་བྱས་ཧ་གོ་མ་དེ་དེང་སང་པར་ལྡན་ལྟ་གི་དུད་འགྲོ་དུ་བཟོ་བ་ཙི། ཁོ་ཚོས་མཉམ་རུབ་ཟེར་ནས་དགྲ་ལ་ཁ་གཏད་བཅག་པ་ཡིན་ན་འདུག་ང་ཚོ་འཇིག་རྟེན་གཞན་དག་ཕར་ཞོག་མི་ཐམས་ཅད་རྩ་མེད་དུ་བཏང་ཐུབ་ཡག་གི་ནུས་པ་སྟོབས་ཤུགས་ཡོད་རེད་ཁོ་ཚོ། རྩ་བ་ཉིད་ནས་ཟིན་ཐུབ་གི་མ་རེད། གཅིག་ཕ་ཁར་ཟ་འདུག་གཅིག་ཚུར་ཁ་ནས་བལྟ་བསྡད་གི་རེད་སྙིང་རྗེ། ཁོ་ཚོའི་གི་ཅིག་དཀའ་ངལ་དང་དེ་གླེན་ལྐོག་གི་དཀའ་ངལ་དེ་ཟེར་ན་དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་རེད་འདུག་བ་ཁོ། ཤེས་རབ་ཟེར་ཡ་དེ་མེད་དེ་དཔེ་དཀའ་ངལ་རེད་འདུག་དེ་ཤེས་རབ་ཟེར་ཡ་དེ་དཔེ་མི་སྲིད་སྤྲང་བོ་རེད་འདུག་དུ་སངས་རྒྱས་ལ་ཡང་ང་ཚོས་ཐམས་ཅད་མཁྱེན་པ་ལབ་འདུག་གོ་ཁྱད་ཆོས་དེ། ཤེས་རབ་ཡོད་རེད་ཟེར་ཐམས་ཅད་མཁྱེན་པ་རེད་ལབ་ནས་ཁྱད་ཆོས་སྤྲང་བོ་གཙོ་བོ་དེ་དེ་བཤད་འདུག་གོ་དེ་དངོས་གནས་གལ་ཆེན་དོན་ཆེན་རེད་འདུག་དེ་ཤེས་རབ་དེ་སྤྲང་མོ་རེད་འདུག་ད་ལྟ་འཛམ་བུའི་གླིང་གི་སྟེང་ལ་ཚན་རིག་པ་དཔེ་སྐད་གྲགས་ཆེན་པོ་ཅན་ཞིག་ཡོད་རེད། ཁོ་གྲུབ་རོགས་རེད། ཁ་གྲག་ཡག་ཡོད་མ་རེད། ལག་པ་དང་རྐང་པ་དང་སོགས་འགུལ་སྐྱོད་ཡག་པོ་ཐུབ་ཡག་མེད་མཁན་ཞིག་འདུག་བ། ཡིན་ནའི་མིང་དེ་ངས་བརྗེད་སོང་། ཁྱེད་ཟེར་ན་སྐད་རིགས་གཞན་དག་དེ་ང་ཡིད་ལ་བསྡད་གི་མི་འདུག་ཨོ། ད་ཁྱེད་རང་ཚོ་ཤེས་འདུག་ད་འགྲིག་གི་རེད་ད། དེ་ཡིན་དུས་དེ་ནས་ཤེས་རབ་བསྡད་གི་མི་འདུག་ཕ་རང་འགྲོ་དུས་ཚོད་རྫོགས་འདུག་ད་དེ་འདྲ་ཟེར་ནས་ཤེས་རབ་གོང་འཕེལ་ཤེས་རབ་གལ་ཆེན་པོ་རེད་འདུག་ཤེས་རབ་གོང་འཕེལ་ཟེར་སའི་དེ་ཉིད་ལ་འཛམ་བུའི་གླིང་གི་ནང་ལོགས་ལ་ཤེས་རབ་གོང་འཕེལ་ཟེར་སའི་ཐབས་ལམ་གཉིས། སྤྱི་བཏང་འཛམ་བུའི་གླིང་ན། གཅིག་དེ་དགེ་རྒན་གྱིས་བཤད་ནས་དགེ་རྒན་གྱིས་ཉན་ནས་དེའི་ཁ་ནས་གཅིག་ཉན་དུས་གཅིག་འཇགས་འགྲོ་དུས། སྙིང་རྗེ་ང་ཚོའི་ཕ་མ་དེ་ཚོ་སྐད་གཅིག་སློབ་དུས་ཨ་ཕ་ལབ་ཨ་མ་ལབ་ལ་བོད་སྐད་དེ་ལབ་རེད། དེ་ནེ་པ་ལ་དང་རྒྱ་གར་དེ་ཚོ་དེ་འདྲ་ཞིག་ལབ་བསྡད་ཡོད་ར་ད། སྐད་དེ་ཚོ་ཤེས་ཀྱི་འདུག་ཅེས་གོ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 ་དེ་ང་ཚོས་ཤེས་ཀྱི་འདུག་བ་སྤུ་གུ་དེ་ཚོ་དེ། དེ་ད་ག་ནང་བཞིན་ཟེར་ཏེ་དགེ་རྒན་གྱི་ཁ་ལ་ཉན་ནས་ད་འཛམ་བུའི་གླིང་གི་ཐོག་དེ་འདྲ་ཟེར་ནས་དགེ་རྒན་ལ་པེ་ཤག་མང་པོ་སྤྲད་ནས། དེ་ནས་ཐོག་དེང་སང་སྤུ་གུ་ཞེ་དྲག་བཞག་གི་མི་འདུག་སྤུ་གུ་མི་འཇོག་དེ་རྒྱུ་མཚན་དེ་དགེ་རྒན་གླ་ཆ་སྤྲད་མི་ཐུབ་ནས་ཁོ་ཚོ་བཞག་གི་མི་འདུག་བ། རེད། ངས་བོད་པ་བུ་མོ་ཞིག་ལ་ལབ་ཡིན། ང་ཚོ་བོད་མི་རིགས་ཉུང་ཐག་ཆོད་འདུག་སྤྱིར་བཏང་འཛམ་བུ་གླིང་མི་མང་བོ་དཀའ་ངལ་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཉུང་དྲགས་འདུག་ཁྱོད་སྤུ་གུ་མང་པོ་བཞག་ན་འགྲིག་གི་ཡག་པོ་ཡོད་ས་རེད་ཟེར་བཤད་ཡིན། མོས་ལབ་གི་འདུག་ངས་བདེན་པ་ལབ་གི་ཡོད་ཟེར་ལབ་ཡོད་ལབ་ཡིན་ཁ། ངས་བདེན་པ་ལབ་ཡིན་ཁ། འགྲིག་གི་རེད་ཟེར། ང་ཚོ་ཚང་མ་ལས་འགན་ཡོད་རེད་ཟེར་ཁ། སྤུ་གུ་བཞག་ཡ་ལ་དཀའ་ངལ་དཔེ་སྤྲང་མོ་རེད། ན་ཚ་དཀའ་ངལ་སྤྲང་མོ་རེད་ཟེར། ཡིན་ན་ངས་སྤུ་གུ་བཞག་ཡོད། སློབ་གྲྭ་ནང་ཕི་སི་རྒན་ཁྱོད་རང་ལྟ་གི་ཡིན་པས་ལབ་གི་འདུག་སྐྱ་སེར་གཉིས་ཀ་ལ་ལས་འགན་ཡོད་རེད། བོད་མི་རིགས་བརླག་འགྲོ་ན་བོད་མི་ཡོངས་རྫོགས་ལ་མ་གཏོགས། ཁོ་ཚོ་ལ་ལས་འགན་ཡོད་ལ་ང་ཚོ་ལས་འགན་མེད་པ་མ་རེད། ངས་ཕི་སི་བཏང་ཐུབ་མ་སོང་། དཀའ་བ་ད་ཐུག་རེད། དེ་དེ་འདྲ་ལབ་གི་འདུག་དེ་ག་ནང་བཞིན་དུ་མི་མང་པོས་ད་སྤུ་གུ་ག་ཚོད་སྐྱེས་ཟེར། གཅིག་གཉིས་ད་སྐྱེ་གི་མིན་པས་ལབ་དུས་སྐྱེ་ཕོད་ས་མ་རེད། སློབ་གྲྭ་གི་འགྲོ་སོང་དུ་བཏང་ཐུབ་མི་འདུག་ལབ་འདུག་དེ་འདྲའི་སྤྲང་མོ་འགྲོ་སོང་བཏང་ནས་བཟོ་འདུག་ར། ད་འདི་ན་ད་རྒྱལ་དབང་ཀརྨ་པ་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཚང་མ་ཕུ་རི་ཟེར་ན་རིན་མེད་ར། རེད་བ། སྐྱག་པ་གཏོང་ས་དང་སྐྱག་པ་རིན་མེད་ར་ཁོ། རེད་མ་གཏོགས་གཞན་དག་འགྲོ་སོང་སྤྲང་མོ་བཏང་དགོས་ར་ཁོ། ད་དེ་འདྲའི་ཟེར་ནས་འགྲོ་སོང་བཏང་དེ་ཟེར་དེ་ཟེར་ནས་སྦྱངས་ཏེ་དེ་ནས་སོ་སྐྱེ་ལ་སོ་སོའི་བསམ་བློ་བཏང་ནས་རིག་པ་བཏང་ནས་དེ་དཔེ་འབད་བརྩོན་བྱས་ནས་དེ་ནས་དེ་ཟེར་ནས་སྦྱངས་བསྡད་ཀྱི་འདུག་ད་ལྟ་ང་སྤུན་ཀྱག་ལིང་ཐོང་ད་ཁྱེད་ཚོ་ཁ་ཤས་མཉམ་དུ་བསྡད་དེ་ར། ཁོས་ཁྱེད་རྩོམ་འདྲ་ཨ་ཟེར་མི་འདུག་དེང་སང་ངེད་གཉིས་ཁོ་སྐད་གྲགས་ཆེ་ཡ་འདུག་རྩོམ་དེ་ཚོ་བྲོ་བ་ཆེ་ཡ་འདུག་ཟེར་ཁོ། གང་ཡིན་ཟེར་དུས་ཁོ་སྒེའུ་ཁུང་མང་ང་འདུག་ཟེར་ཡ། ཕྱི་ལོགས་ལ་ལྟ་ས་སྒེའུ་ཁུང་། ང་ལ་སྒེའུ་ཁུང་གཅིག་མ་གཏོགས་ཡོད་མ་རེད། བོད་སྐད་ཡིག་གི་ནང་ནས་དེ་ར། ཁོ་དབྱིན་ཇི་སྒེའུ་ཁུང་ནང་ནས་སྐད་ཡིག་གི་སྒེའུ་ཁུང་ནང་ནས་གཅིག་དེ་ཡང་ཁོས་རྐུ་མ་རྒྱག་དགོས་རེད་ད། དབྱིན་ཇི་སྐད་ནས་བོད་ཡིག་ལ་ཚུར་བསྒྱུར་དུས་གསར་པ་ཆགས་འདུག་རེད། རྒྱ་སྐད་ཡིག་ནང་ནས་ཁོས་ཐབས་ཆག་ཞིག་མཐོང་ཡོད་ཟེར་ར་དེ། དེ་ནེ་པ་ལ་དང་རྒྱ་གར་སྐད་ཡིག་དེ་ཚོའི་ནང་ལ་ནས་ཁ་ཤས་ཁ་ཤས་མཐོང་ཡོད་ཟེར་བ། དེ་འདི་ཁོ་སྒེའུ་ཁུང་བལྟས་ཚེ་མ་འདི་ང་ལས་ཁོ་ཡག་ག་འདུག་ལབ། དོ་ཁོ་ཡང་དེ་ནས་དོ་ཅེས་བྱས་ཏེ་ད་ཉན་ཚིན་ཟིན་ནས་ཤི་མ་ཤི་སྦྱངས། དེ་ནས་ཧ་ལས་རྒྱ་ངོར་ཟེར། ཁོ་གཟུགས་པོ་ཆུང་ཆུང་དེ་སོ་ཅན་ནི་མཁལ་མ་ན་ཚ་ཡོད་ཡིན་ཟེར་ཏེ། སོ་ཅན་ནི་ཁ་གི་སྡུག་རུས་རྒྱག་ཐག་ཆོད་འདུག་ཆུང་ཆུང་ཆགས་ནས་ཁོ་ལོ་ད་ད་ལྟ་ཆེན་པོ་རོ། ཡིན་ནའི་སྤུ་གུ་ཆུང་ཆུང་ནང་གི་རྡོག་རྡོག་ཞིག་མ་གཏོགས་གཟུགས་པོ་ཁྱོན་ནས་མེད་པ་ཆགས་སོང་འདུག་བ། དེ་འདྲ་ཟེར་ཐོག་ཁོ་སྦྱངས་བསྡད་ཆོག་རེད་དོ། དེ་འདྲ་ཟེར་ནས་དེ་སྦྱང་དགོས་འདུག་ད་དེ་བསམ་བློ་བཏང་དགོས་འདུག་བསམ་པ་དེ་ཅིག་ཐོས་བསམ་ཟེར། ད་ང་ཚོ་དཔེ་ཆ་བཤད་དུས་ཐོས་བསམ་ལ་ར། དེ་ཅིག་ད་དེ་ནས་དེའི་སྟེང་དེ་ཉིད་ལ་ད་རྒྱ་གར་གྱི་རིག་པ་རེད་ཤག་རྒྱ་གར་མ་གཏོགས་འཛམ་བུ་གླིང་ཕལ་ཆེར་གཞན་དག་ལ་མེད་ཟེར་རེད། གང་ཟེར་ན་མི་གཞན་དག་ལབ་འདུག་དེ་ད་ལྟ་གནམ་བདག་ཆོས་ལུགས་ལབ་དགོས་རེད། ཡེ་ཤུ་ཆོས་ལུགས་ལ་སྒོམ་རྒྱག་ཡ་དེ་ཡོད་མ་རེད་ལབ་འདུག་དེ་ནས་ཁ་ཆེ་ཆོས་ལུགས་ལ་ཡང་སྒོམ་རྒྱག་ཡ་དེ་ཨ་ཡ་དེ་ཡོད་མ་རེད། སྒོམ་རིམ་དེ། དེ་རྒྱ་གར་ལ་ཧིན་དུ་ལ་སྒོམ་སྤྲང་མོ་འདུག་ནམ་མཁའ་ལ་འཕུར་ཐུབ་ལ་སྒོམ་ཡོད་རེད་འདུག་ད་ནི་ད་ནང་པ་སངས་རྒྱས་པ་དང་སྤྱིར་ནང་པ་སངས་རྒྱས་པ་དང་སྒོམ་རིམ་དེ་གཅིག་མ་འདུག་བསམ་གྱིས་མི་ཁྱབ། དེའི་ནང་ནས་བོད་ནང་པ་སངས་རྒྱས་པ་དང་སྒོམ་རིམ་དེ་གཅིག་མ་འདུག་ད་དངོས་གནས་གསང་སྔགས་དེ་ཐ་མལ་དཀའ་བ་མེད་པ་རེད་ཟེར་ཡ་དེ་མངོན་སུམ་ནང་བཞིན་འདུག་སྒོམ་རྒྱག་ནས་དེ་ནས་སྒོམ་རྒྱག་ན་རིག་པ་དེ་ཚོ་དཔེ་སྤྲང་མོ་ཆགས་ཀྱི་རེད་ལབ་འདུག་དེ་བདེན་པ་ཡིན་ས་རེད། སྒོམ་རྒྱག་ན། དེ་བྲིས་འདུག་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་བྱང་ཆུབ་བཟང་པོ་ཟེར་བ་ཞིག་རེད། དེའི་གི་དེ་ནི་ཏིང་ངེ་འཛིན་གྱི་ཚོགས་ཀྱི་ལེའུ་ཟེར་བ་ཞིག་རེད། དེའི་ནང་ལོགས་ལ་ལབ་ནས། ཚད་མ་དང་མངོན་པ་དང་སྒྲ་རིག་པ་དེ་ཚོ་ཤེས་པར་བྱེད་པ་ལ་མི་ཁ་སྦྱང་དགོས་ན་མི་ཚེ་མཐའ་གཏུགས་འགྲོ་བ་མ་གཏོགས་པ་གི་ཤེས་བྱ་མཐའ་རྫོགས་གི་མ་རེད་ལབ་འདུག་ཡིན་ནའི་སྒོམ་ནས་སྒོམ་བརྒྱབ་ནས་སྒོམ་པ་ཤེས་རབ་ཀྱི་གཅིག་ཟེར་བ་ནི་སྐད་ཅིག་མ་གཅིག་ཏུ་ཚོ་ཤེས་ཀྱི་རེད་ལབ་འདུག་ལབ་འདུག་དེ་ཚོ་བདེན་པ་ཡིན་ས་རེད་བསམ་བསམ་འགྲོ་གི་འདུག་དཔེར་ན་ཉམས་མྱོང་ཞིག་སྟེང་བཤད་ན་ང་ཚོ་ཕ་ཡུལ་ལ་གུ་རུ་བུ་ངས་ལབ་རེད། ཚུལ་ཁྲིམས་མཐར་ཕྱིན་ལབ་རེད། ཁོ་སྐྱེ་དམན་སྤུ་གུ་ཚང་མ་ཕར་གཡུགས་ནས་སྒོམ་བརྒྱབ་བསྡད་རྒྱུ་ཤོག་རེད། ཁོ་ཡི་གེ་ཡག་པོ་ཕར་ཡིག་རྩ་ཡག་པོ་མ་རེད། ཀློག་ཤེས་མ། སུམ་རྟགས་དག་ཡིག་དེ་ཚོ་ཅག་སྦྱངས་མ་རེད། ད་ས་ཁྱིམ་དང་ཆོས་གྲོགས་དེ་ཚོ་ནཱ་རོ་ཆོས་གྲོགས་ཚོ་སྒོམ་དེ་རེད་གོ། དེང་སང་ཁོ་མགོ་རེད་ཟེར་ནས་རྩོམ་སྙན་པོ་སྤྲང་མོ་གི་བྲིས་འདུག་མ་གཞི་ཁོས་དངོས་གཞི་བཤད་འདུག་ལུང་བསྟན་བྱེད་ཀྱི་འདུག་དངོས་གཞི་ལ་ཐོགས་པ་ཁྱོན་ནས་ཡོད་མ་རེད་ལབ་འདུག་རྩོམ་སྙན་པོ་གི་བྲིས་འདུག་ཁ་ཁོ་ངས་ང་དེ་མི་རྩོམ་པ་པོ་ཡིན་པའི་སྐད་ཆ་རེད། ངས་དེ་འདྲ་འཇོན་ས་མ་རེད་བསམ་སོང་། དེ་འདྲ་སྙན་པོ་གང་འདུག་བྲིས་འདུག་ཏན་ཏན་སྒོམ་བརྒྱབ་ནས་ཁོ་ཤི་ཆོག་རེད་མ་གཏོགས་རི་ཁྲོད་ལ་ཅག་སྦྱངས་བསྡད་ས་སོང་བསམ་ཡིན། ང་ཚོའི་དེ་ནས་སྙན་ངག་དེ་ཚོའི་ནང་ལ་ནི། དེ་ནས་མཛེས་མ་ག་གེ་ཆོས་ཀྱི་གཞན་དེ་ཆོས་ཅན་ནི་ལག་མཐར་གཞན་དེ་ག་གེ་ཅན། མཛེས་མ་ཆོས་ཀྱི་ལག་མཐར་ནི་ཆོས་ཀྱི་གཞན་དེ་ཀུན་ཏུ་མ་རེད། དེ་ནང་བཞིན་ཞིག་གི་དེ་ཚོ་ཅག་སྦྱངས་བསྡད་ས་སོང་བསམ་ཡིན། ཁོ་དེ་འདྲ་ཟེར་ནས་སྦྱངས་ནས་སྒོམ་དེ་ཚོ་ཐམས་ཅད་སྐད་གོང་འཕེལ་ལ་སྤྲང་མོ་དེ་མ་ཤེས་པར་སྤྲང་མོ་ཤེས་དགོས་རེད་ལབ་འདུག་བ། དེ་ལ་ཐོས་བསམ་སྒོམ་གསུམ་ཟེར་འདུག་བ། ད་དེ་འདྲ་གསུམ་ཡོད་པའི་ནང་ལོགས་ནས་ད་ངས་ད་ལྟ་དེ་ད་ཐོས་པ་ཤེས་རབ་ཟེར་ཡ་དེ་ད་ངས་གང་དྲན་པ་དེ་ཚོ་ད་བཤད་བསྡད་ཡོད་རེད། དེ་རིང་མགོ་བཟུང་བསམ་སོང་དེ་མགོ་བཟུང་མ་ཐུབ་ནས་ད་མ་ཚོགས་དུས་ཚོད་རྫོགས་སོང་གོ། ད་དེ་ངས་ཧོ་ད་པ་ཐག་ཟེར་ལྷག་བསམ་རྣམ་དག་ཟེར་བཤད་ཀྱི་ར། དེ་ངས་བཤད། དེ་ཁྱོད་རང་ཚོས་གི་དེ་ནས་ཅིག་ད་སོགས་ཅན་ནས་ངས་བྲིས་ཡོང་དུས་སོགས་ཅན་ནས་རྐུ་མ་རྒྱབ་སྐྱོར་རེད་བ། རྒྱབ་སྐྱོར་རེད། དེ་ནང་ལ་ལྷག་པར་དུ་མཇུག་འགྲིལ་གྲུབ་ཆེན་གི་དེའི་གི་དེ་ནས་གནད་འགག་ཆེ་ཤོས་ཅིག་གི་དེའི་ནང་ལོགས་ནས་ད་གཅིག་ཡོད་མ་རེད། གང་ཡོད་མ་རེད། ཉན་རང་གི་བདག་མེད་རྟོགས་ཚུལ་དེ་ཡོད་མ་རེད། དེའི་ནང་དེ་འདྲ་ཁ་ཤས་ཁ་ཤས་རེད་མ་གཏོགས་པ་གི་ཕལ་ཆེ་བ་གནད་འགག་ཆེ་ཚད་དེ་ཚོ་བསྡུས་ཡོད་བསམ་བསམ་འདྲ་བོ་ཡོད། ཁོ་རང་རྩ་ཚིག་དེ་ཡང་དེ་ནི་དཔེ་མེད་དེ་ནི་གནད་ཆེན་པོ་ཞིག་རེད་ལབ་འདུག་བ། གང་ཡིན་ཟེར་དུས་དུ་དབུ་མ་གི་ཟབ་གནད་ཡོངས་རྫོགས་བསྡུས་པ་རེད་ལབ་འདུག་དབུ་མ་ཟབ་གནད། དཔེར་ན་དབུ་མ་འཇུག་པ་འདྲ་བོ་ཡིན་ན་ལྟ་བས་སྤྲོས་པ་གཅོད་པ་ཡོད་རེད། དེ་ནས་སྤྱོད་པས་གཞན་དོན་ཟད་པའི་སྐོར་ཡང་ཡོད་རེད། ད་དེ་ག་ནང་གི་འབྲས་བུ་འཕྲིན་ལས་དང་བཅས་པ་དེ་ཡང་ཡོད་རེད། དེ་ཚོ་གི་སྐོར་དུ་སྤྱོད་པས་སྤང་བླང་ཟེར་སྐོར་དུ་ག་ལ་གང་འཚམ་ཡོད་རེད། ཡིན་ནའི་སྒོམ་པས་ཉམས་སུ་ལེན་པ་དང་འཇུག་འགྲེལ་འཇུག་པ་ཁོ་རང་མགོ་མཇུག་ཁྱོན་ནས་ཡོད་མ་རེད། ཡོད་མ་རེད། འདི་འདྲ་བོ་ཞིག་ཡིན་ན་ལྟ་བས་སྤྲོས་པ་གཅོད་པ་ཡོད་རེད། སྒོམ་པས་ཉམས་སུ་ལེན་པ་ཡོད་རེད། སྤྱོད་པས་བླང་དོར་ཟེར་བ་འབྲས་བུ་གཞན་དོན་ཟད་པ་ཡང་ཡོད་རེད་གོ། ལྟ་སྒོམ་སྤྱོད་པ་འབྲས་བུ་འཕྲིན་ལས་དང་བཅས་པ་ཆ་ཚང་འདུག་གནད་འགག་ཁོ་རང་རྩ་བ་ནང་ལོགས་ལ་ཡང་འདུག་དེ་ནས་ཡང་ངས་འདི་གའི་ན་ནིང་ཞིག་སྐབས་ཤིག་རིན་པོ་ཆེ་འདི་དབང་གནང་འདུག་པའི་སྐབས་སུ་རི་མགོ་སྤྲུལ་སྐུ་ཁོ་ལ་གཅིག་ལུང་ཁྲིད་མ་ལ་ཤིན་འདུག་ཟེར་ངས་གཅིག་གཏོང་ཡིན། ཁོས་དེ་འདྲ་རྩ་བ་ཡག་པོ་ཞིག་ལ་ད་མ་རེད་པ་དང་འབྲེལ་བ་མེད་པ་གང་རེད་ལབ་འདུག་ངས་འབྲེལ་བ་དེ་ཡག་པོ་འདྲ་བྲིས་ཀྱིན་འདུག་ལབ་སོང་། ད་མདོར་ན་རྐུ་མ་རྒྱབ་སྐྱོར་ར་རྐུ་མ་རྒྱབ་ན་ཡག་པོ་མཐོང་འགྲོ་གི་འདུག་དེ་ནས་ཡག་པོ་འདྲ་མཐོང་འདྲ་དེ་འདྲ་བྱེད་ཐུབ་ཟེར་ར། ཨོ་དེ་གང་ལ་གང་འཚམ་བྲིས་ཞུ་བཤད་ཡ་དེ་བཤད་ཡིན། དེ་ཁྱེད་རང་ཚོ་ཡ་ནས་ཡང་དུ་ཅིག་ལྟོས། ད་ང་ཚོ་སྒོམ་རྒྱག་ཡ་དེ་ཚོ་ག་ཚོད་རྒྱག་གི་ཡོད་མེད་གང་ཤེས། དེ་གང་ལྟར་ཐོས་བསམ་སྒོམ་གསུམ་སྒོ་ནས་ཤེས་རབ་སྤེལ་དགོས་འདུག་བ། དེ་འདྲ་བྱས་ནས་དེ་གསུང་ཡ་ལ་ནི་འབད་བརྩོན་བྱེད་རོགས་གྱིས་ཞེས་ཞུ་ཡ་ཡིན། ད་ངས་བཤད་བསྡད་ཡ་དེ་མ་དེ་ནས་མགོ་ཚིག་ཁ་བཤད་ཟིན་ཡ་དེ་མཐའ་ཞོག་མ་སོང་། དེ་ནས་ཡིན་ནའི་དུས་ཚོད་རྫོགས་སོང་། ཆུ་ཚོད་དེ་ནས་གསུམ་པ་བར་དུ་འདུག་གསུམ་པ་ནས་དེ་ནས་ང་ཚོའི་ཐུགས་དམ་རེད་ཁོང་གིས་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་རིང་དེ་ལ་བཞག་ཡ་ཡིན།